ཟེར་ན་ད་དེ་རིང་ཁ་སང་གི་དུས་སྐབས་འདི་དེ་ལ་དེ་ནི་དགེ་འདུན་པ་ཟེར་རྒྱུ་དེ་དཔེ་མི་སྲིད་པ་གི་དེ་ནི་དབུ་འཕང་དམའ་པོ། དགེ་འདུན་པ་ཚོ་གི་དེ་དེ་ནི་སུ་སུ་ནང་ན་སུ་གི་དེ་ཡིན་ན་དེ་ནི་ཁ་གྲག་ཆོད་ས་ཟེར་ས། དགེ་འདུན་པ་གཅིག་ལ་དེ་རིང་སྐྱོན་ཆ་ཅིག་ཡོད་གི་ཡོད་ན་ད་དེ་དེ་ནི་དར་ཆ་ལ་སར་དེ་ནི་དེ་ནི་ཁོ་ཡུལ་ལུང་པ་མདོར་ན་དེ་ནི་ཁོ་རྒྱལ་ཁབ་སུ་ནང་ཟེར་དེ་ནི་ཡོངས་སུ་རྫོགས་པ་ལ་ཁྱབ་བསྒྲགས་ཟེར་ཅིག་ཅི་ཅིག་དགོས་ཀྱི་མེད་གི་བཟོ་ས་ཤེས་ས་དེ་དེ་རེད་དེ་རེད་དེ་འདུག་བ། དེ་རེད་ཚར་དུས་དེ་ལ་དེ་ནི་དགེ་འདུན་པ་ཚོ་འདུག་ཅིག་དེ་ཚོ་ཐམས་ཅད་དེ་གི་ཡག་པོ་ཅིག་ཟེར་དེ་ནི་ད་དེ་རིང་དགེ་འདུན་པ་ཅིག་གི་དེ་ནི་ད་རང་གི་སྐུ་ཚེ་གཅིག་དེ་དེ་ནི་ད་ཆོས་དང་རིག་གནས་ཀྱི་སོགས་སུ་དེ་ནི་ཡར་ཕུལ་བཞག་པ་ཡིན་ན་དེ་དེ་ནི་ད་ལོས་ཡིན་བསམ་འདུག་ཅིག་དེ་དགོས་ཡག་བསམ་འདུག་ཅིག་ཅིག་མ་གཏོགས་དེ་ལ་དེ་ནི་བསྟོད་བསྔགས་ཟེར་ཅིག་ཅིག་ད་དེ་ཡག་པོ་ཅིག་རེད་བསམ་འདུག་མི་དེ་དཀོན་པོ་འདྲ་ཅིག་རེད་དེ་ལོ་རེད། དགེ་འདུན་པ་གཅིག་གིས་དེ་རིང་མི་གཅིག་ལ་དུ་རུག་ཟེར་དེ་ནི་ཅིག་ཚིག་ངན་ཅིག་བརྗོད་བཞག་ན་ད་ལམ་སང་དེ་ནི་ཁ་པར་དེ་ཡར་ལོག་འདུག་ན་དེ་པར་རྒྱུ་རྙེད་ད་དེ་ནི་འདི་རེད་གྲྭ་བ་འདི་སོགས་ཀྱི་འདི་འདྲ་བཟོ་འདུག་ཟེར་དེ་ནི་ད་དེ་ནི་ད་ཚང་མ་དེ་གི་དེ་ཡར་ཚོགས་པ་ནང་ན་བསྐུར་མར་ཚོགས་པ་ནང་ན་བསྐུར་དེ་དེ་ནི་དྲ་ཐོག་ལ་ཡོད་ག་རེ་ཅི་དྲག་གང་དྲག་ཟེར་དེ་ནི་མདོར་ན་དེ་ནི་ད་ཚིག་གཅིག་ཤེས་མི་གི་ཚིག་གཅིག་ཚིག་ལྷུག་ཤེས་མི་གི་ཚིག་ལྷུག་དེ་ཚོ་སྣེ་གཅིག་མི་ཤེས་མི་ན་ཁ་གི་སྐད་ཆ་བཤད་རྒྱུ་ཚུན་ཆོད་ཟེར་དེ་ནི་དེ་དེ་རིང་ཁ་སང་དེ་སྒུག་ནི་བསྡད་དེ་ལས་འདྲ་ཅིག་བས་དེ་འདུག་བ། དེའི་དུས་ཚོད་དེ་ནི་ང་ཚོ་དེ་དགེ་འདུན་པ་རང་རང་སོ་སོ་གི་ངོས་ནས་གནས་བབ་འདྲ་དེ་དེ་ཧ་གོ་དེ་ནི། དེ་ནི་དགེ་འདུན་པ་གི་སྣང་བརྙན་དེ་ཚོ་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་རྒྱུ། དེ་གི་དེ་ནི་ད་ང་གི་ཅིག་ཁྱེད་ཚོ་སྒོར་བ་ཅིག་འཇིག་རྟེན་གྱི་ཁ་དཔེ་ཅིག་ལ་ཁྲམ་པ་མགོ་བརྒྱ་སྣ་ཚིག་དགེ་འདུན་དབུ་བརྒྱ་སྙིང་ཚིག་བཟོ་ལེ་རེད། དེ་འདྲ་ཟེར་དུས་དེ་ལ་དེ་ནི་དགེ་འདུན་པ་ཚང་མ་དེ་གི་སྐྱིད་སྡུག་གཅིག་པ་ཡིན་པ་མགོ་ན་གཅིག་པ་ཡིན་པ་ཚང་མ་དེ་དེ་ནི་ཁོ་ཁོར་ཡུག་དང་དེ་ནི་ལས་དབང་དེ་ཚོ་ཚང་མ་གཅིག་པ་ཡིན་རྒྱུ་གི་འདུ་ཤེས་འདྲ་ཅིག་བཟུང་དེ་ནི་དེ་ནི་དགེ་འདུན་པ་སྤྱི་གི་སྣང་བརྙན་དེ་སྲུང་སྐྱོབ་ཟེར་རྒྱུ་དེ་ཡག་པོ་བྱེད་དགོས་འདུག་གཞན་དག་ཅིག་ཡིན་ན་དེ་ནི་རང་རྩ་བ་རང་ནས་མི་དགའ་ས་གི་དགེ་འདུན་པ་ཅིག་ལ་སྡུག་པོ་རེད་འདུག་ན་དེ་ད་ཁྱབ་བསྒྲགས་བྱེད་སྙིང་མི་འདུག་དེ་བྱེད་མ་འདུག་རེད་བ། དེ་དེ་འདྲ་གི་དེ་ནི་སྲུང་སྐྱོབ་བྱེད་དགོས་འདུག་དེ་དེ་མཚར་པོ་ཅིག་བྱེད་དགོས་བསམ་དེ་ནི་དེ་རིང་ཁ་སང་གྲྭ་པ་དེ་ཚོ་ཐམས་ཅད་དེ་ཟློག་ཡོང་དེ་ནི་གྲྭ་པ་སོགས་དེ་ལ་དེ་ནི་ཤེས་མེད་ལ་ཅི་འདྲ་རེད་དེ་བསམ་འདུག་དགོས་ཀྱི་ཅིག་ཡིན་འདྲ་སྐྱོན་འདུག་དགོས་ལས་ཀྱི་ལས་ཀ་ལས་ཡོང་གི་འདུག་བ། རང་རང་སོ་སོ་ཅིག་ཏིས་དེ་ནི་དགོན་པ་གཞན་དག་ཅིག་དང་ཡང་ན་ཅིག་གྲྭ་པ་གཞན་དག་ཅིག་གི་འབེན་མ་འབེན་ཅིག་ཡོད་ན་དེ་ནི་དེ་དེ་ནི་ད་ཁོ་རང་འདུག་ན་དེ་ཚང་གི་ཅིག་ཟེར་གི་འདུག་མ་ཟེར་གི་འདུག་ཟེར་ཏེ་དེ་དྲ་ཐོག་ལ་བསྐུར། དེ་དོ་ཟིན་ཕམ་གྱི་དེ་དེ་ནི་བསྡད་གི་དེ་ཚང་ཟེར་གི་ཟེར་རོགས་ཟེར་གི་མི་འདུག་བ། གྲྭ་པ་དེ་ཚོ་ཟེར་དེ་ནི་མཉམ་དུ་མཐུན་ལ་བྲིས་ནས་རྒྱོབ་འགྲོ་གི་ཡོད་རེད། དེ་ཚོ་རྩ་བ་རང་ནས་ཧ་གོ་ཡོད་མ་རེད། དེ་དགེ་འདུན་པ་གི་སྤྱི་གི་གནས་བབ་དེ་ག་འདྲ་འདྲ་ཅིག་རེད་འདུག་རྩ་བ་རང་ནས་ཧ་གོ་ལ་མ་རེད། དེ་ད་ངེད་ཀྱི་འཇིག་རྟེན་གྱི་ཁ་དཔེ་ཅིག་ལ་རང་ན་ཕ་མ་ལ་རོགས་མི་དགོས་བསྟན་པ་ཤེས་མི་ལ་སྟ་རེ་མི་དགོས་རྫོགས་ནི་ཞིག་དེ་རེད། དེ་འདྲ་རེད། དེ་ནི་དེ་ནི་དགེ་འདུན་པ་དེ་ཚོ་གི་ནང་ལོགས་ལ་མང་པོ་ཅིག་དེ་གཅིག་གིས་གཅིག་ལ་དམའ་ཕབ་རྒྱག་དེ་ནི་དེ་ནི་དགོན་པ་དགོན་པ་གི་བར་ལ་དམའ་ཕབ་རྒྱག་དེ་ནི་ད་གྲྭ་པ་གྲྭ་པ་གི་བར་ལ་དམའ་ཕབ་རྒྱག་དེ་དེ་འདྲ་བྱས་དེ་ནི་དེ་སྤྱི་ཚོགས་ཀྱི་ནང་ནས་ཟེར་གི་འདུག་བ། དཔེ་མི་སྲིད་པ་གི་དེ་ནི་གནས་བབ་སྐྱོ་པོ་འདྲ་ཞིག་རེད་འདུག་ལ་རེད། དེ་རེད་འདུག་དུས་དེ་ནི་གཅིག་གི་གནས་བབ་འདྲ་དེ་ལ་ངོས་འཛིན་འདྲ་ཅིག་ཏུ་རོགས་ཟེར་དེ་ནི་ཡ་ཟེར་དེ་ནི་དེ་ནི་དགེ་འདུན་པ་སྤྱི་གི་སྣང་བརྙན་དེ་ཚོ་ཐམས་ཅད་ཀྱི་སྟེང་ན་སྲུང་སྐྱོབ་ཟེར་རྒྱུ་རང་རང་སོ་སོ་གི་ངོས་ནས་ཡིན་ན་དེ་ནི་ད་ཀོ་དཀོན་མཆོག་དེ་ཚོ་ཐམས་ཅད་ཀྱི་སྟེང་ན་ཡག་ཡག་ཟེར་རྒྱུ། དེ་ནས་དཔེར་ན་ཅིག་མགྲོན་ཁང་ཅིག་གི་ནང་ན་བསྡད་ན་ད་དེ་ཉིན་མང་པོ་ཤུལ་ལ་ཡིན་ཏེ་མགྲོན་ཁང་ཅིག་གི་ནང་ན་བསྡད་ན་དེ་འདུག་ལུགས་ཡག་པོ་ཟེར་གྱི་མི་ཅིག་ལ་ཁ་བཤད་སྐད་ཆ་བཤད་ན་ཡག་པོ་བཤད་རྒྱུ། དེ་ནས་ཁྲོམ་ཅིག་གི་ནང་ལོགས་ལ་དེ་ནས་དོ་དམ་ཟེར་དེ་ནས་སྒྲིག་ལམ་ཅིག་བསྟེན་ན་དེ་ནས་ཁ་གི་ཡག་པོ་བཤད་རྒྱུ། རྒྱུ་མཚན་བཤད་རྒྱུ། གནས་ལུགས་བཤད་རྒྱུ། དེ་སོགས་ཀྱི་སྟེང་ནས་དེ་ནས་འབད་བརྩོན་ཟེར་རྒྱུ་མ་གཏོགས་ཡིན་གཅིག་མིན་གཉིས་དེ་ནས་ད་དཔོན་གཡོག་བཏང་ན་དེ་ནས་ད་དེ་ནང་བཞིན་ཅན་གྱི་དེ་ནས་དཔོན་དང་བྲན་གཡོག་གི་འདུ་ཤེས་དང་། དེ་ནས་ཡང་ན་དེ་ནས་ད་ཁོ་དགྲ་དང་ང་དང་ཁྱོད། དེ་ནས་དགྲ་དང་གྲོགས་ཀྱི་འདུ་ཤེས་འདྲ་ཅིག་བཟུང་བསྡད་ས་དེ་བསམ་འདུག་རྒྱུ་དེ་འདྲའི་རྣམ་པ་རེད་མ་བསྡད་པ་གི་སྟེང་ནས་དེ་ནས་དགོས་དགོས་གཟབ་གཟབ་ཟེར་རྒྱུ་དེ་ཚོ་དེ་དཔེ་མི་སྲིད་པ་གལ་ཆེན་རེད། དེ་འདྲ་ཟེར་དུས་དེ་ལ་ད་འདི་གི་ལས་འགན་ཁུར་འདུག་མི་དེ་ཚོ་ཐམས་ཅད་དོན་དག་ལྟ་འདུག་མི་དེ་ཚོ་ཐམས་ཅད་དེ་ལ་དཔེ་མི་སྲིད་པ་གི་དེ་ནས་ད་སེམས་ཕམ་འོ་ལ་རེད། དེ་སེམས་ཕམ་ཡོད་ཀྱི་དེ་ལ་ཁ་འོ་ལ་མ་རེད། དེ་ཡིན་ན་ཐབས་ཤེས་ཡོད་ལ་མ་རེད། ཁོ་སྤྱི་ཚོགས་ཀྱི་གནས་བབ་དེ་དེ་འདྲ་འདྲ་ཅིག་འགྱུར་ཚར་ལ་རེད། དེ་འདྲ་ཟེར་དུས་དེ་ལ། རང་རང་སོ་སོ་གི་ཐོག་ལ་ཚུར་མཐོང་ཡོང་བ་ཡིན་ན། དེ་ད་ཐབས་ཤེས་ཡོད་མ་རེད་གོ། དེ་ནི་ད་ངས་དེ་འདྲ་མི་བཟོ་དགོས་ན་དེ་ནི་ལས་རྒྱུ་མི་གདའ་དེ་ཟེར་མི་འདྲ་རེད། རེད་རེད་དོ་རེད། དེ་ཁ་ཡོད་ལ་མ་རེད། དེ་ཡིན་ན་དེ་ལ་བསམ་ཤེས་ཟེར་ནོ་མི་འཇིག་སྤྱི་ཚོགས་འདི་གི་ནང་ན་ཡོད་ལ་མ་རེད། དེ་མེད་ཚར་དུས་དེ་མེད་རྒྱུ་དེ་ཧ་གོ་འདུག་ན་དེ་ནི་དང་པོ་འགན་འཁུར་ལུགས་དེ་ལ་དེ་འདྲ་ཟེར་ན་འཁུར་དགོས་རྒྱུ་དེ་གནད་འགག་ཆེན་པོ་རེད། དེ་མ་གཏོགས་ངོ་མ་ཟེར་ན་དེ་ནི་དགེ་འདུན་པ་ཟེར་རྒྱུ་འདི་ད་ང་ཚོ་དེ་ནི་ཆོས་ཀྱི་ངོས་ནས་བསམ་བློ་བཏང་ན་རིག་གནས་ཀྱི་ངོས་ནས་བསམ་བློ་བཏང་ན། ད་ལྟ་ང་ཚོ་བོད་ཟེར་གྱི་དེ་འདི་ནི་འདི་འདྲ་ཅིག་གི་དེ་ནི་དུས་གཉན་འཕྲང་ཅན་ཧ་ཅང་གི་དེ་ནི་གནད་འགག་ཆེ་པོ་ཅན་གི་དེ་ནི་དུས་ཚོད་འདི་འདྲ་ཅིག་གི་དུས་ལ་ཐོག་འོང་དུས་དེ་ལ་ད་དགེ་འདུན་པ་ཟེར་གྱི་འདི་རེད་དེ་འདུག་མ་གཏོགས་དེ་ནི་གཞན་དག་སུ་ཅིག་གི་ས་བཅད་དུ་མི་སྲོག་བཟུང་དུ་མི་ཅིག་མི་འདུག་དེ་ཚོ་ཐམས་ཅད་དེ་གཅིག་རེད་འདུག་དེ་ལ་ཨ་ཙི་དགེ་འདུན་པ་དེ་ཚོ་ཐམས་ཅད་དེ་ལ་ད་མཐོང་ཆེན་མི་ཟེར་གུས་བཀུར་མི་ཟེར། དགེ་འདུན་པ་དེ་ཚོ་ཐམས་ཅད་དེ་ལ་ད་ངོ་མའི་བཀའ་དྲིན་ཆེན་པོ་ཡིན་བསམ་ནས་ངོ་མི་ཤེས་རྒྱུ་དེ་ད་འདི་གི་མི་རིགས་འདི་ད་སོ་རེ་ཟེར་དེ་ད་ར་བསམ་འདུག་ཅི་འདྲ་ཅིག་གི་ཚོར་བ་སེམས་ཀྱི་གཏིང་ནས་ཚུར་སྐྱེ་ཡོང་རྒྱུ་འདྲ་ཅིག་གི་གནས་བབ་རེད་དེ་འདུག་བ་དེང་སང་། ཡ་དེ་ད་ཆི་རོགས་རེད་དེ་ད་འོ་ཟེར་ན་ད་ང་ཚོས་བསམ་བློ་བཏང་ཤོག་ད་དེ་ནས་ད་སྤྱིར་བཏང་ནས་དེ་ནས་གྲྭ་པ་ཐམས་ཅད་འདྲ་ཁ་ཅིག་ར་རང་རང་སོ་སོ་གི་ངོས་ནས་ཅིག་ཚེ་འདི་དང་ཕྱི་མ་ཟེར་རྒྱུ་ཅིག་གི་ལྟ་སོགས་ཅིག་ཏུ་བསམ་བློ་གཏོང་ས་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ཕར་བཞག་དེ་ནས་ང་ཚོས་དེ་ནས་རིག་གནས་ཅིག་གི་རིག་གཞུང་ཅིག་གི་རྒྱུན་འཛིན་དང་རིག་གནས་ཀྱི་རྒྱུན་འཛིན་ཅིག་གི་ངོས་ནས་བསམ་བློ་བཏང་ཁ་ཅིག་ར། ད་དགོན་པ་ནང་གི་དེ་ནས་རིག་གནས་ཀྱི་སྟེང་ནས་མ་སློབ་གསོ་གི་བྱ་བ་ སྒྲུབ་སྡོད་མི་གི་དེ་ནི་དགེ་རྒན་དེ་ཚོ་ཐམས་ཅད་ཀྱི་ནང་ལ་བསམ་བློ་བཏང་ཤོག་དང་། དེ་ཚོ་ཐམས་ཅད་ལ་དེ་ནི་སྨན་བཅོས་ཀྱི་ནང་འགན་འཁུར་མི་དང་། སྡོད་ཁང་གི་ནང་འགན་འཁུར་མི་དང་། ཉེན་ཁ་གི་ནང་འགན་འཁུར་མི་དང་། སྣེ་གཅིག་མི་དང་། དེ་མེད་ལས་ཀྱི་སྟེང་ན་དེ་ནི་ཟ་འོང་གི་འགན་འཁུར་མི་དང་། དེ་ནི་ཟ་རྒྱུ་ཡག་པོ་ཅིག་དང་གོན་རྒྱུ་ཡག་པོ་ཅིག་གི་འགན་འཁུར་ནི་མི་དང་། དེ་མེད་བཞིན་དུ་དེ་མ་དགོས་ནས་དེ་ནི་ཁོ་དེ་ཚོ་གི་འགན་འཁུར་འགན་སྲུང་དེ་ཚོ་ད་ཕར་བཞག་དེ་ནི་དེ་ནི་ཁོ་ཅིག་ཟླ་ཕོགས་ཅིག་ལ་དུ་རུག་ཟེར་དེ་ནི་ད་ཟ་འོང་དང་དེ་ལས་ཅིག་མི་ཁེར་མ་ཅིག་གི་མགོ་བེད་སྤྱད་དེ་གི་ཟླ་ཕོགས་ཆ་ཚང་མ་འཁུར་འདུག་མི་ཅིག་སུ་གཅིག་གི་མི་འདུག་བ། དེ་མེད་ན་ཡང་དེ་ནི་ཁོ་བློ་གཅིག་སེམས་གཅིག་གི་དེ་ནི་ད་ཁོ་ཉིན་གི་མི་མཚན་གི་ཁྱི་ཟེར་དེ་ནི་དེ་ནི་ད་དེ་ནི་རི་མགོ་ག་རེ་མཐོ་གི་དེ་ལྟ་དེ་དེ་ནི་འདུག་དེ་ནང་བཞིན་ཅན་གི་དེ་ནི་ད་ཁོར་ཡུག་གི་ཆ་རྐྱེན་ག་ནི་མེད་ན་དེ་ནི་བསྡད་དེ་ནི་དེ་ནི་ད་ཅིག་ཅི་བཟོ་དགོས་རུང་སྟོབས་ཆ་གོ་རུ་ཟེར་དེ་ནི་དེ་ནི་ད་དཀའ་ལས་རྒྱག་དེ་ནི་དེ་འདྲ་ཟེར་ནི་འདུག་འདུག་བ། དེ་འདྲ་འདྲ་གི་ལས་ཀ་ལས་ནི་སློབ་གསོ་གི་བྱ་བ་སྒྲུབ་འདུག་མོ་ཅིག་འཛམ་བུ་གླིང་ན་ག་ནི་འདུག་ག་གཅིག་ལ་ཡོད་ལ་མ་རེད། འཛམ་བུ་གླིང་གི་ཐོག་ན་ཡོད་ལ་མ་རེད་དེ། དེ་མེད་དུས་དེ་ལ་ད་དེ་སྒྲུབ་འདུག་མོ་དེ་ལ་དེ་ནས་གཅིག་དེ་འདྲ་རེད་དེ། ད་དེ་འཛམ་བུ་གླིང་ན་མི་གཅིག་ཡོད་ལ་མ་རེད་ཟེར་དེ་ཟེར་གི་ཡོད་ལ་མ་རེད། དེ་འདྲ་གི་རིགས་ཡོངས་སུ་རྫོགས་པ་དེ་འདྲ་རེད་དེ་ཡོད་རེད་ད། ང་ཚོ་དེ་ང་རང་ཚོ་ཡོད་ས་གི་ཁོར་ཡུག་དེ་གི་ནང་ལ་བསམ་བློ་བཏང་ན། དགོན་པ་ཆེ་ཆེ་ཆུང་ཆུང་སོང་ན་དགོན་པ་རེ་རེ་གི་ནང་ལ་བཤད་གྲྭ་རེ་རེ་མེད་རྒྱུ་མི་གདའ། བཤད་གྲྭ་རེ་རེ་གི་ནང་ལོགས་ལ་དེ་ནས་དགེ་རྒན་ཁ་ཤས་མེད་ལས་སུ་གཅིག་གི་མི་གདའ། དེ་ཚོ་ཐམས་ཅད་ལ་ལྟོས་དང་། དེ་ཚོ་ཐམས་ཅད་གི་དེ་འདྲ་ཟེར་ན་ལས་ཀ་ལས་འདུག་མོ་ཅིག་མ་སྤྱི་ཚོགས་ནང་ལ་མ་སོང་དུ་ནི་དེ་ནི་དེ་འདྲ་ཅིག་ཨེ་ད་ལྟོས་དང་། སྲོག་ཆགས་མགོ་ནག་སྐྱོ་རུ་ཅིག་ཡིན་རུང་ལ་མ་རེད་དེ། འོ་ལ་མ་རེད་དེ། ཡིན་ན་དེ་ཚོ་ཐམས་ཅད་ཀྱི་དེ་འདྲ་གི་ལས་ཀ་ལས་འདུག་ཡོད་རེད། དེ་བཀའ་དྲིན་ཆེན་པོ་རེད། འདི་ང་ཚོའི་གི་རིག་གནས་དེ་རྒྱུན་ལྡན་ཟེར་འདུག་ཡོད་རེད་བསམ་རྒྱུ་གི་བསམ་བློ་དེ་ལྕགས་གི་ནང་ན་འོ་ལ་མ་གསེར་གི་ནང་ན་འོ་ལ་མ་རེད་དེ། ཡང་དེ་ནང་བཞིན་ཅན་གི་འོག་གི་དེ་ནས་དགེ་འདུན་པ་སློབ་གཉེར་གནང་འདུག་མི་དེ་ཚོ་ཐམས་ཅད་འདྲ་རུ་བསམ་བློ་བཏང་ཁ་ཅིག་རེད། ད་དེ་གི་སློབ་གཉེར་གནང་འདུག་མི་དེ་ཚོ་ཐམས་ཅད་འདྲ་ང་ཡང་ནི་དེ་ནས་སྒོར་མོ་གཅིག་གི་དུ་རུང་ཟེར་དེ་ནས་སློབ་ཡོན་སྤྲད་དགོས་གི་ཡོད་ལ་མ་རེད་དེ། དེ་ནང་བཞིན་ཅན་གི་དེ་ནས་ཉི་མ་གཅིག་ལ་དེ་ནས་ཁང་བ་ལ་གླ་ཆ་སྤྲད་དགོས་ལ་མ་རེད། ཉི་མ་གཅིག་ལ་དེ་ནས་ད་ཁོ་སློབ་དེབ་ལ་དུ་རུང་ཟེར་དེ་ནས་ད་ཅིག་རེད་ཟེར་རྒྱུ་འདྲ། གོ་རྫས་རེད་ཟེར་རྒྱུ་འདྲ། མང་པོ་ཅིག་གི་ཁྲིད་རུང་དུ་དགོས་རྒྱུ་དེ་ཚོ་ཐམས་ཅད་དེ་ཁྲིད་རུང་དུ་དགོས་ཡོད་ལ་མ་རེད། ད་མ་དངུལ་བཞེངས་འདུག་གི་ཡོད་རེད། མ་ཕོགས་རྒྱག་འདུག་གི་ཡོད་རེད། ཟ་མ་བཞེངས་འདུག་གི་ཡོད་རེད། ཁང་པ་སྤྲད་འདུག་གི་ཡོད་རེད། དེ་འདྲ་རྐྱང་རྐྱང་ཟེར་ནས་སློབ་གསོ་གཉེར་འདུག་ས་ཅིག་ག་ནས་འདུག་སྤྱི་ཚོགས་དེ་གི་ནང་ལོགས་ན་ག་གཅིག་ལ་འོ་ལ་མ་རེད་ད། དམིགས་བསལ་རེ་རེ་གཉིས་གཉིས་འོ་རྒྱུ་དེ་ཚོ་ཐམས་ཅད་དེ་ད་འདི་རེད་དེ། ངེད་ཀྱི་དེང་སང་འདི་ཟེར་གྱི་ཅིག་ཡོད་བ། དེ་གི་སྤྱི་སྨན་གི་དེ་རུག་ཟེར་དེ་ནི་ད་ཐེབས་རྩ་ཚོགས་པ་དེ་ཚོ་ཐམས་ཅད་དེ། ཐེབས་རྩ་ཚོགས་པ་གི་ལས་ཀ་དེ་ཚོ་ཐམས་ཅད་དེ་ལས་འདུག་དུས་དེ་འདྲ་ལས་གི་ཡོད་རེད་དེ། ཡིན་ན་ཐེབས་རྩ་ཚོགས་པ་གི་བྱ་བ་གཉེར་འདུག་མི་དེ་ཚོ་ཐམས་ཅད་དེ་ཁོ་རང་ཚོ་མི་སྒེར་སོ་སོ་གི་ངོས་ནས་མ་མཐའ་རང་རང་སོ་སོ་གི་ཁྱིམ་ཚང་ཁ་གསོ་བྱེད་ཀྱི་ཁེ་ཕན་རིགས་དེ་རུག་ཟེར་ནི་ཚང་མ་ལ་ཡོད་དེ་ཡོད་རེད་མ་གཏོགས། དེ་འདྲ་ཅིག་མེད་ལས་ཀྱི་སྟེང་ནས་ལས་ཀ་ལས་འདུག་མི་དེ་སུ་གཅིག་ལ་ཡོད་ལ་མ་རེད་དེ། དཔེར་ཆ་མཚོན་པ་ཡིན་ན་དེ་རིང་ཁ་སང་དེ་ནི་ང་ཚོ་དགེ་རྒན་རེད། ས་རཱའི་དགེ་རྒན་རེད། རླབས་ཆེན་རེད། མི་རིགས་ལ་ཤ་ཞེན་ཡོང་ལེ་རེད། རིག་གནས་ཀྱི་ལས་ཀ་ལས་དགོས་རེད་ཟེར། ད་ག་རེ་མ་དགོས་ག་རེ་དཔེ་བཟང་གི་འཁོར་ཤོག་ར། ད་ལོ་གཅིག་ལ་ཁྱོད་ལ་དེ་ནི་ད་ཁོ་ཡ་ཟླ་ཕོགས་མེད་ལས་ཀྱི་སློབ་གསོ་ཅིག་གཉེར་རོགས་ཞིག་ཟེར་ན་ལས་འདུག་མི་སུ་ཨེ་ད། དེ་ངས་ནི་སུ་མ་རེད། སུ་གཅིག་ག་མི་འདུག་སྟེ། ད་དེ་ཁོ་དེ་ཚོ་ཐམས་ཅད་དེ་ཅིག་ཞྭ་མ་ཁ་ཤས་ལ་ལྡན་དུས་ཡར་གླ་ཆ་ཕུལ། སེར་གླ་ཆ་ཕུལ། འབུལ་བ་རྒྱག་དེ་འདྲ་ཟེར་དེ་ནི་དེ་རོགས་སུ་ནི་འགྲོ་འདུག་འདུག་མ་གཏོགས། དེ་ནི་དགོན་པ་ནང་གི་རབ་ཏུ་བྱུང་བ་དགེ་འདུན་པ་དེ་ནང་བཞིན་ཅན་གྱི་དགོན་པ་སོ་སོ་གི་དེ་ནི་མཁན་པོ་དང་སློབ་དཔོན་དེ་ཚོ་ཐམས་ཅད་ཀྱི་མ་སློབ་གསོ་གཉེར་གཉེར་ཟེར་ནི་དེ་འདྲ་ཟེར་ནི་ལས་ཀ་ལས་འདུག་མི་ཅིག་སུ་གཅིག་ཀྱང་མི་འདུག་བ། སུ་གཅིག་ཀྱང་མི་འདུག་སྟེ། ངས་ནི་མཐོང་མ་སོང་། ང་ཚོ་བོད་ཀྱི་ནང་ལོགས་ལ་ནི་མི་འདུག་སྟེ། ཡིན་ད་ག་ར་ལ་འོ་ཧོ་མི་ཤེས། འོ་དེ་འདྲ་རེད་དེ་ཡོད་ལ་རེད་དེ། དེ་འདྲ་རེད་དུས་དེ་ལ་དེ་གི་དེ་ནི་ཆ་ལས་ཀ་ལས་འདུག་ཡོད་རེད་དེ། ཆ་ལས་ཀ་ལས་འདུག་ཡོད་རེད་ཟེར་ན། ད་དེ་གི་དེ་ནི་ང་ཚོ་བོད་ཀྱི་རིག་གནས་འདི་གི་རྒྱུན་འཛིན་གྱི་ལས་ཀ་ལས་འདུག་ཡོད་རེད་མ་གཏོགས་གཞན་དག་སྣེ་གཅིག་ལས་འདུག་ཡོད་མ་རེད། བོད་ཀྱི་རིག་གནས་ཀྱི་རྒྱུན་འཛིན་ལས་ཀ་ལས་འདུག་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་ད་ང་གི་དཔེར་ཆ་མཚོན་པ་ཡིན་ན། དེ་ནི་ད་དེ་འདྲ་ལས་དེ་ལས་ཀྱི་གྲུབ་འབྲས་ག་རེ་ཐོན་གྱི་ཡོད་རེད་ཟེར་ན། གྲུབ་འབྲས་དཔེ་མི་སྲིད་པ་ཐོན་གྱི་ཡོད་རེད་ད། ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཀྱི་ནང་ནས་དེ་ནི་ཁ་ཤས་དགེ་རྒན་ཆེན་མོ། ཁ་ཤས་འབུམ་རམས་པ། ཁ་ཤས་མཛུབ་སྟོན་དགེ་རྒན་ཟེར་ད་སྣེ་གཅིག་མ་རེད། དེ་ཚོ་ཐམས་ཅད་འདྲ་ཡིན་ན་ངོ་མ་ཟེར་ན། ད་དཔེར་ཆ་བཞག་ན་ང་ཚོ་བོད་ཆོལ་ཁ་གསུམ་གྱི་དེ་ནི་དགེ་རྒན་གྱི་ཕོགས་ཟ་དེ་ནི་ཁུར་དུ་མོ། ད་ང་གི་བོད་ཀྱི་རིག་གནས་ཀྱི་སྟེང་གི་དེ་ནི་བོད་ཡིག་དགེ་རྒན་ཡིན་རྫོགས་དུ་མོ། དེ་ཚོ་ཐམས་ཅད་བོད་ཀྱི་རིག་གནས་ཀྱི་རྩིས་ཀྱི་དགེ་རྒན་ཡིན། སྨན་གྱི་དགེ་རྒན་ཡིན་ཟེར་དེ་འདྲའི་མང་པོ་བཤད་དུ་མོ། དེ་ཚོ་ཐམས་ཅད་དེ་གི་ནང་ལོགས་ནས་ད་ངོ་མ་དེ་ནི་ད་ཁོ་བོད་ཀྱི་བཅུ་ཕྲག་རིག་གནས་འདི་གི་ནང་ལོགས་ལ་ཚུར་འོང་དེ་ནི་དེ་ནི་ད་དེ་རིང་དུ་རུག་ཟེར་དེ་ནི་དགེ་རྒན་ཟེར་དེ་ནི་གསོ་སྐྱོང་ཟེར་དགོས་ཀྱི་ཡོད་ན། ད་ལྟ་ང་ཚོ་སྨན་དེ་དང་ནི་བཟོ་དེ་ནི་ཏོག་ཙམ་དྲག་གི་ཡོད་རེད་མ་གཏོགས། གཞན་དག་ཐམས་ཅད་ཀྱི་ནང་ལོགས་ལ་དགེ་རྒན་ཟེར་བ་མི་གཅིག་གི་མི་གཅིག་མི་འདུག་བ་དེ། ད་དེ་རིང་ཁ་སང་ཚད་མ་གི་དགེ་རྒན་ཡིན་ཟེར་དེ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་རེད་དེ། འབུམ་རམས་པ་གི་མཛུབ་སྟོན་དགེ་རྒན་ཡིན་ཟེར་དེ་ཚོ་བཤད་དུ་མོ་རེད། དེ་ཚོ་ཐམས་ཅད་དེ་ཡར་ཁྲིད་བྱུང་ན་ཡར་ཚད་མ་རྣམ་འགྲེལ་ཅིག་དེ་རིང་ཅིག་ཁྲིད་ཁོ་རེ་ཟོས་རེད། དེ་ནི་ད་དགོན་པ་ཅིག་གི་བཤད་གྲྭ་ཅིག་གི་ནང་ལོགས་ལ་ཚད་མ་རྣམ་འགྲེལ་ཁྲིད་ཐུབ་མི་ཅིག་ཨེ་འདུག་དེ་སུ་གཅིག་ཡོད་ལ་མ་རེད་དེ། ཡོད་ས་ཨ་ད་མི་ད་དེ་ནི་དེ་ཚོ་ཐམས་ཅད་ཀྱི་བྲིས་རྒྱ་ལས་ཀྱི་དེ་ནི་ཚད་མ་གི་རྩོམ་དེ་ཚོ་ལ་ལྟོས་ར། དེ་ནི་ད་ཧ་གོ་ནོ་རེད་དེ། ཚུར་ཁ་གྲག་ནོ་རེད། ང་ཆུ་ཚད་འདི་ཚོ་ས་ཡོད་ཟེར་ནི་ཡོད་ལ་མ་རེད། དེ་མིན་ན་དེ་ནི་ད་དགོན་པ་ནང་ནས་ག་རེ་ཟེར་གི་ཡོད་རེད་ཟེར་དུས། དགོན་པ་རེ་རེ་གི་ནང་ལོགས་ལ་དེ་ནི་ད་མདོ་སྔགས་རིག་གནས་དང་བཅས་པ་གི་དེ་ནི་རང་རྐང་ཟིན་རང་རྐང་ཟིན་དེ་ནི་མུ་མཐུད་དུ་དེ་ནི་མི་རབས་རྗེས་མ་ལ་ཕར་བརྒྱུད་སྤྲོད་ཟེར་དགོས་ན་ཟེར་ཐུབ་མི་གི་མི་རྐྱང་རྐྱང་གསོ་སྐྱོང་ཟེར་ཡོད་ལ་རེད་དེ། དེ་ཚོ་ཐམས་ཅད་དེ་དེ་ནི་ད་སྤྱི་ཚོགས་ཀྱི་ནང་གི་སྤྱི་ཚོགས་ཀྱི་དེ་ནི་དེ་ལ་འགྲོ་སོང་ཆེན་པོ་བཏང་ཡོད་ལ་མ་རེད། དེ་ནང་བཞིན་ཅན་གྱི་དེ་ནས་ད་མི་རང་རང་སོ་སོ་སྒེར་གྱི་ངོས་ནས་ཡིན་ན་དེ་ནས་དེ་ཕར་འགྲོ་སོང་རྩ་བ་རང་ནས་མ་བཏང་དེ་ནས་ཚུར་རྐྱང་རྐྱང་ལྟ་རྟོག་ཟེར་ནས་གསོ་སྐྱོང་ཟེར་ནས་དེ་འདྲ་ཟེར་ཡོང་གི་རྐྱང་རྐྱང་རེད་མ་གཏོགས་དེ་ད་ནང་ཁ་སང་གི་དེ་ནས་སློབ་གྲྭ་ནང་ན་མ་རེད་བ་དེ། ད་རུང་དེ་ནས་ཁ་ཤས་ཀྱིས་བཤད་དུས་དེ་ལ་དེ་ནས་ག་རེ་བཤད་གི་འདུག་ཟེར་དུས་དེ་ལ་ད་དེ་ནས་གྲྭ་བ་རྒན་མ་དེ་ཚོ་ཐམས་ཅད་དེ་སྤྱི་ཚོགས་ཀྱི་ཁུར་པོ་རེད། དེ་ཚོ་ཐམས་ཅད་དེ་མང་ཚར་ནས་དེ་ནས་སྤྱི་ཚོགས་ཡར་རྒྱས་ལ་འགྲོ་ལ་མ་རེད་ཟེར་དེ་བཤད་གི་འདུག་བ། དེ་སུ་ཁུར་པོ་རེད་འདུག་དེ་ཤེས་གི་མི་འདུག་བ། ཁུར་པོ་ཟེར་གྱི་དེ་ག་རེ་ལ་རྫོགས་དང་ཧ་གོ་གི་མི་འདུག་བ། ངས་དེ་ནས་ནམ་རྒྱུན་ག་རེ་བཤད་གི་ཡོད་ཟེར་ན་ཁུར་པོ་ངོ་མ་དེ་དེ་གི་གྲྭ་བ་རྒན་མ་གི་ཤུལ་ལ་ལྷག་འདུག་རྒྱུ་གི་དེ་ནས་ཁྱིམ་ཚང་ཡིན་ན་དེ་གི་བུ་བུ་མོ་སུ་ཡིན་ན་དེ་ཚོ་ཁུར་པོ་རེད་འདུག་ཟེར་དེ་བཤད་གི་ཡོད་དེ། དེ་ཆི་རུག་ཟེར་ན་ཁུར་པོ་རེད་འདུག་ཟེར་ཏེ་དེ་གྲྭ་བ་རྒན་མ་དེ་ཚོ་ཐམས་ཅད་དེ་དེང་སང་ད་དེ་ངའི་ལྟས་ས་དེ་རུག་ཟེར་ན་ཡར་ལོ་ན་ཚ་ཅིག་མ་སོང་མི་དེ་རུག་ཟེར་ན་འགྲོ་སྐྱེ་གི་ཡོད་མ་རེད་མ་གཏོགས་ཡར་དགོན་པ་ནང་ན་རྒྱབ་ཚར་དུས་དེ་ནས་ཁོ་ཚོ་ལ་ད་དེ་རིང་ཁ་སང་འདྲ་ཡིན་ན་དགོན་པ་དེ་ཚོ་ལྟས་ས་དེ་ནས་ཆ་རྐྱེན་ཆེ་འདུག་དེ་ཚོ་ལ་ཟ་རྒྱུ་ནི་དེ་ཚོ་ལ་ཡིན་འདུག་དགོས་གི་མི་འདུག་གོན་རྒྱུ་ནི་དེ་ཚོ་ལ་གོན་འདུག་དགོས་གི་མི་འདུག་ཡར་སུ་མ་སྐྱིད་ནི་དེ་ཚོ་ལ་ཟས་འདུག་དགོས་གི་མི་འདུག་སློབ་ཡོན་ནི་དེ་ཚོ་ལ་སྐྱིད་འདུག་དགོས་གི་མི་འདུག་ཡ་དེ་ནས་ཁོ་དགོན་པ་གཅིག་གི་ནང་ན་དེ་ནས་ད་ཅིག་ཨ་ཉོ་ཅིག་ཡར་གསོ་རྒྱུ་རྒྱག་རྒྱུ་ཅིག་ནི་དེ་ནས་དེ་གི་ཁུར་པོ་ཕོག་འགྲོ་འདུག་བ། དེ་ཁྱིམ་ཚང་གི་ཁུར་པོ་ཕོག་གི་འདུག་མ་གཏོགས་དེ་ཁུར་པོ་ག་ནས་ཁུར་དེ་དེ་ནས་ཁུར་དེ་མི་འདུག་བ། ཨ་ནི་ཁྱིམ་ཚང་དེ་ཚོ་ཐམས་ཅད་ཀྱི་ཁྱིམ་ནི་བཞག་དེ་དེ་ལ་ག་རེ་ཟེར་གི་འདུག་གཅིག་ལྟོས་དང་ཡ། ད་དེ་གི་ལོ་5་ལ་མ་ཐུག་གི་བར་དེ་ལ་དེ་ནི་ད་ཁྱིམ་ཚང་དེ་གི་དེ་ནི་ཨ་ཉོ་དེ་དེ་ནི་ཁོ་ཚུར་ཁྱིམ་ཚང་དེ་གི་དེ་ནི་མ་རྒན་གི་ཁོག་དེ་ལ་ཨ་ཉོ་དེ་ཚུར་སོང་ནས་བཟུང་སྟེ་དེ་ནི་ད་ཕར་འགྲོ་སོང་རྐྱང་རྐྱང་བཏང་དེ་ནི་དེ་ནི་དེ་རུ་ཟེར་གི་ཡོད་རེད། ལོ་5་ལ་མ་ཐུག་གི་བར་དེ་ལ་དེ་ནི་ད་དེ་གི་དེ་ནི་མཚན་ནག་རེ་རེ་ལ་དེ་ནི་ད་མཚན་ནག་རེ་རེ་ལ་ལ་ཧོ་30་ཟེར་ཟེར་གི་རེད། དེ་རུ་ཟེར་ན་བཏང་དུ་དགོས་གི་ཡོད་རེད་དེ། དེ་འདྲ་ཟེར་འདི་བཏང་དུ་དགོས་དུས་དེ་ལ་ལོ་5་ལ་མཐོང་དུས་ད་ཅི་ཟེར་དགོས་རེད་ཟེར་དུས་དེ་ལ་དེ་ནི་ན་ཨ་ཅག་མ་ཟེར་ཨ་ཅག་མ་ཟེར་དུས་ནི་དེ་ནི་ཁོ་རྒྱབ་ཁུག་ཅིག་ཁུར་ཏེ་ལམ་མགོ་ནས་འགྱོ་དུས་ནི་དེ་ནི་སྔ་དྲོ་ལ་ལ་ཅིག་ཕྱི་དྲོ་སེ་ཁྲིད་དྲོ་ཡང་ཉིན་གུང་ལ་ལ་ཅིག་དགོང་ཁ་སེ་ཁྲིད་དེ་འདྲ་རྐྱང་རྐྱང་བཟོ་དེ་ནི་དེ་ནི་ད་དེ་གཡོག་རྒྱག་དེ་ནི་དེ་ནི་ལོ་2་ཀྱི་རིང་ནི་དེ་རུ་སོང་ནི་གཡོག་རྒྱག་ད་དེའི་གི་མཚམས་ནས་ག་རེ་དགོས་རེད་ཟེར་དུས་ཡ་ད་སློབ་ཆུང་ལ་འགྲོ་རིང་དེ་ཟེར་ལོ་6་གི་རིང་ནི་དེ་འདྲ་ཟེར་ནི་འགྲོ་དགོས་རེད་ད། ལོ་6་གི་རིང་ནི་དེ་རུ་ཟེར་ནི་འགྲོ་ས་རེད། ད་ཆི་ཟེར་དུས་ཅིག་དུས་ད་དེའི་གི་མཚམས་དེ་ནི་ལོ་3་གི་རིང་ནི་ད་ཕལ་ཆེར་དེ་གི་ད་སྐྱིད་དགོས་སུ་ཅི་སྐྱིད་ཀྱི་དེ་མི་དགོས་རྒྱུ་འདྲ་ཅིག་རེད་དེ་ཡོད་རེད། དེ་གི་ད་ལོ་6་གི་གཞུག་དེ་ནི་དམའ་འབྲིང་ལོ་3་གི་རིང་དེ་ལ་ད་ཕ་མ་དེ་ཚོ་ཐམས་ཅད་དེ་དབུགས་འདྲ་ཅིག་གཏོང་ལོང་འོ་ལེ་འདྲ་རིགས་མཚམས་ནི་ཐུག་དུས་ལ་དེ། ཡ་ལོ་3་ནི་དེ་ནི་མིང་འདྲ་སུ་དེ་ད་ཅོ་དེ་གི་བར་དེ་ནི་དེ་ངི་གེ་གི་ཤ་མིང་སོ་ཆེག་ཚོ་ཅོ་རེ་དེ་འདྲ་ཅིག་ཟེར་དེ་དུས་དེ་ལ་ད་དེ་གི་མཚམས་ནི་ད་མཐོ་འབྲིང་ལ་སོང་དེ་མཐོ་འབྲིང་ལ་སོང་དེ་ཅི་རེད་དེ་ཚོ་དེ་དེ་ལ་ད་ངུ་ཅི་ས་ལ་ཐུག་དེ་ད། ད་དེ་རིང་སློབ་ཡོན་དགོས་ད་སང་ཉིན་ཀ་ཤེ་ཀ་ཤེ་ལ་ཅེ་ཀ་ཀོ་རྒྱབ་ཁུག་གི་རིན་དགོས་ད་གནངས་ཉིན་གོ་ཟས་གི་རིན་དགོས་ད་གཞེས་ཉིན་ཉེ་ཡང་གི་གླ་དགོས་ད་གནངས་ཉིན་དེ་ནི་ཟ་མ་ལ་རིན་པ་དགོས་ད་ཟེར། ད་ཁུར་ཤོག་ནས་ཁུར་ཤོག་ཁུར་ཤོག་ནས་ཁུར་ཤོག་ཟེར་ནས་ཉི་མ་རྟག་པར་དེ་འདྲ་ཟེར་འདུག་འདུག་ད་དེ་གི་ཁ་ཡ་ཅིག་དགོན་པ་ནང་ན་ངོ་ཤོག་ད་ཁུར་བོ་སུ་རེད་ད་དེ། ཁྱོད་ཀྱི་སུས་ཁ་ཡ་མི་ཡོང་འདུག་གོ་ད། ཁྱོད་ཀྱི་དུ་རུག་ཟེར་དེ་ནི་ད་ཁྱེད་རང་ཡོད་ཡོད་མེད་མེད་ཁ་མ་ཆེ་ད་གཏོང་ཡོད་ས་དེ་སུ་རེད་དེ་དུས་དེ་ཁུར་བོ་བཟོ་རྒྱུ་དེ་དེ་ལ་བཟོ་ལ་རེད་དེ་ཁུར་བོ་ཟེར་ན། ད་འདྲ་ལ་མ་རེད་གོ་དེ་ཚོ་ཐམས་ཅད་དེ་ག་སང་ཉིན་གྱི་སྤྱི་ཚོགས་ཡར་རྒྱས་ལ་བཏང་ཕ་མ་ལ་དེ་ནི་ད་དེ་གི་ཅིག་ད་བུ་རྒྱུད་གསོ་འདུག་རྒྱུ་གི་བུ་རྒྱུད་སྐྱིད་ནི་གསོ་འདུག་རྒྱུ་གི་དོན་དག་དེ་ག་རེ་རེད་ཟེར་ཏེ་དེ་རྒྱ་ཁོ་རང་ཚོ་གི་དེ་ར་ཟེར་ན་ལྟ་སྟངས་དེ་ཡོད་ལ་རེད་དེ། ཁྱོད་རང་ཚོ་ལ་རེད་ཟེར་དུས་དེ་ལ་བུ་རྒྱུད་སྐྱིད་དེ་ནི་གསོ་འདུག་རྒྱུ་དེ་ཕ་མ་གི་དེ་ནི་རྒས་པོ་སྡུག་བསྔལ་དེ་སྐྱོབ་བྱེད་ཀྱི་དོན་དག་ཡིན་ཟེར་དེ་བཤད་གི་ཡོད་རེད་བ་ད། ད་དེ་འདྲ་ཡིན་ན་དེ་ནི་ཁོ་ཚོ་ད་དེ་གི་སློབ་གྲྭ་མཐར་མ་ཟིན་གི་བར་དུ་ནི་དུ་རུག་ཟེར་དེ་ནི་ཁུར་པོ་རེད་དེ་ཁྱིམ་ཚང་གི་ཁུར་པོ་དེ་ཆེ་ས་མེད་ལི་དེ་རེད་དེ། ད་དེ་གི་ཕན་ཆོད་དེ་ནི་ད་སུ་ཁུར་པོ་རེད་དེ་ལྟ་དགོས་ལ་རེད་ད། ད་སུ་ཁུར་པོ་རེད་དེ་ལྟ་དུས་དེ་ལ་ད་ཅི་རེད་དེ་ཟེར་དུས་དེ་ལ་འོ་ཡ་ད། ད་ཁོ་ཚོ་རང་རང་སོ་སོ་གི་དེ་ནི་ཁ་འབོང་སར་གསོ་བྱེད་གི་ནུས་པ་མེད་ལི་དེ་ལ་ཡང་གཅིག་ཁྲིད་ཡིན་དགོས་དེ་ནི་མ་རེད་ད། ད་གཅིག་ཁྲིད་ཡིན་དུས་དེ་ལ་ད་ཅི་ཟེར་དུས་དེ་ལ་ད་དེ་ནི་དེ་ལ་དེ་ནི་ཁང་བ་དགོས་ད་ཟེར་ད་དེ་ནི་ཁྱོད་དེ་གི་སོག་པ་ཡོད་ཚད་དེ་གི་ག་ཤེད་ཅིག་ལ་ཁང་བ་རུ་ཁུག་ད་ཧ་དེ། ཁང་བ་ཁུག་ནི་ཕན་གི་མི་འདུག་ད་དེ་ལ་དེ་ནི་ཁྱོད་ནི་འདུག་ཅི་ཟེར་དགོས་ཡོད་ད། བུ་ཡོད་ན་རླངས་འཁོར་དགོས་ཡོད་ད། བུ་མོ་ཡོད་ན་སྐད་བཏགས་ལུས་སྦྱིན་དགོས་ཡོད་ད། ད་དེ་ཚོ་འདྲ་མི་འདྲ་ཅིག་ཟེར་དེ་ནི་ད་ཁྱིམ་ཚང་དེ་གི་ཡོད་ཡོད་མེད་མེད་དེ་གི་ད་དེ་ནི་མར་མིང་ཕུག་ལ་གཅིག་བཟོས་དེ་ཡ་ད། མིང་ཕུག་ལ་གི་གཅིག་བཟོས་དེ་དུས་དེ་ལ་ད་གྲྭ་བར་ཅི་ཟེར་དུས་དེ་ལ་ཅི་ཟེར་མ་རེད། ད་རུང་བ་དེ་ནི་ཀོ་རེ་ས་ཟིན་ཞང་ཐང་འདྲ་ཉོ་རོགས་ཟེར་ལ་ལ་ཀོ་རེ་ཤ་ཉོ་རོགས་ཟེར་ལ་མ་ལ་ཁྱེད་སྐད་ལ་ངོ་ཧོ་ལ་མ་ནི་ཁྱེད་སྐད་ལ་ཡོང་ཁ་ལ་མ་ནི་ཛོ་ཧོ་རེ་ད་རོགས་ཟེར་ནི་བསྡད་དེ་ད་ལ་བྱོན་དུ་སོ་ཐང་དེ། དེ་ནི་དེའི་གི་མཚང་དེ་ནི་མ་ར་ད་ཅི་ཟེར་དེ་དུས་ར་ད་འོ་ད་དེ་ནི་ཕ་མ་དེ་ཚོ་ཐམས་ཅད་དེ་གི་ཡང་འདྲ་ལོ་ནམ་ཙ་ཐོང་དེ་ཕ་ག་དེ་གི་དེ་ད་ལམ་ཐོག་ལ་ཡག་གི་ཨ་རིའོ་ཟེར་ཁ་འདྲ་ཅིག་རེད། དེ་ལམ་ཐོག་ལ་ཤོག་མི་ད་སང་ནང་དེ་ཆུང་ས་ཅིག་ཚུར་འཕང་གི་ད་གོ་ཧ་ལ། ཡང་ཕ་མ་དེ་གཉིས་གི་ཡང་བསྐྱར་དུ་རོགས་ཟེར་དེ་ནི་ད་མ་རྒན་དེ་ཚོ་ཐམས་ཅད་དེ་གི་དེ་ནི་མཚན་ནང་ར་ལ་ཧོང་ལྔ་དྲུག་དྲུག་ལྡན་ས་ཟེར་ཁ་ར་ད་དེ་ལམ་ཐོག་ལ་ཤོག་མ་རབ་འདུག་གོ་དེའོ་ད། དེ་ནི་ཕ་ག་དེ་གཉིས་ཀྱི་ཆེད་རྫོགས་དེ་ཟེར་ན་ཁོང་གིས་དེ་ནི་ལས་ཀ་ལས་དགོས་ཁོང་གི་མི་ད་མཛད་དེ། འོ་ཡ་སྤྱི་གཉེར་ཁང་ནང་འགྲོ་དགོས་ཁོང་གི་མི་ད་ང་ཧྲང་པང་ལ་རྒྱུག་འགྲོ་ལེ་ཁོང་ནི་མ་ཨ་ཉོ་ཕ་མ་གི་རྟགས་ནི་ཟེར་དེ་ནི་དེ་ནས་འཕང་དེ་ཡ་ད། ད་དེ་འདྲ་ཅང་ཅང་བཟོས་དེ་དུས་དེ་ལ་ད་དེ་སོགས་ཐམས་ཅད་ཅི་ས་ཡ། ཅིག་ད་སློབ་ཆུང་དེ་སོགས་ཐམས་ཅད་ལ་འགྲོ་ལེ་ས་མི་འགྲོ་ལེ་ས་ག་རེ་ཟེར་ཁོང་ན་ད་ཕ་མ་ལ་གཡོག་རྒྱག་དེ་གི་ཨ་ཉོ་ལྟ་ཉང་མི་ད་ཟེར་ད། རྒས་ད་ཟེར་ད་ན་ད་ཟེར་ད་ཕ་མ་ལ་ཕ་གཡོག་རྒྱག་ས་ལ་ཐུག་དུས་ཨ་ཁོང་གིས་ཁོང་གི་མི་ད་གྲྭ་བ་ཅིག་ཤོག་ར་ཟེར་དེ་ད་གྲྭ་བ་ལ་ཆ་རྒྱག་དེ་ད། ད་རྒས་དུས་སུ་གི་ཕན་ཡིན་དུས་ད་ན་དུས་སུ་གི་ཕན་ཡིན་དུས་དེ་མི་འདུག་བ་དེ། ད་དེ་རིང་ཁ་སང་དེ་ནི་ཁྱིམ་ཚང་རེ་རེ་ལ་དེ་ནི་ཨ་ཉོག་བུ་རྒྱུད་བཞི་ལྔ་ལྔ་དྲུག་ས་འོ་ལི་དེ་ཚོ་ཐམས་ཅད་དེ་ད་ཆེ་བ་ཧེ་ད་དུས་ར་དེ་ནི་ད་དུ་ཟིན་ཕ་མ་དེ་ཚོ་ན་ཨང་ཁི་ད་རྒས་ཨང་ཁི་ད་ཟེར་དུས་དེ་ནི་གྲྭ་རྒན་ཁྲིད་ནི་འཇོག་གི་དེ་ལས་ནད་གཡོག་ལ་ཁྲིད་ནི་འཇོག་གི་དེ་མ་གཏོགས་དེ་ནི་ཁྱིམ་ཚང་དེ་ཚོ་ཐམས་ཅད་ཀྱི་སུ་ཅིག་ཁོང་དེ་མི་ད་ལས་ད་རྒས་ས་ལ་སུ་གི་ཕན་ཡིན་ད་དེ་ངོ་མི་ཟེར་ན་དེ་ནི་ད་དེ་རིང་ཁ་སང་རྒྱ་གི་ཟེར་ན་དེ་ནི་ཕ་མ་འཇོག་མ་རྩ་འཇོག་ཟེར་རེད་དེ་ཐོ་ཙི་བས་ཟེར་རེད། ཐོ་ཙི་བས་ཟེར་གྱི་དེ་ད་ཨ་ཉོག་དུ་རུག་ཟེར་ཅི་འདུག་གི་དེ་དེ་ནི་རྒྱ་གི་དེ་ནི་ལྟ་བ་གི་དེ་ནི་བསམ་བློ་བཏང་ན་ཐོ་ཙི་ཟེར་གི་ཡོད་རེད་ད། ཐོ་ཙི་གཅིག་གི་ནང་ནས་དེ་ནི་ད་ཐོ་ཙི་ཁེ་ཤོས་དེ་ག་རེ་རེད་འདུག་ཟེར་དུས་ཁྱིམ་ཚང་དེ་ཚོ་ཐམས་ཅད་ཀྱི་ཨ་ཉོག་བུ་རྒྱུད་དྲག་ཧ་རྒས་མ་ཟེར་གྱི་དེ་རེད་དེ་འདུག་བ། ཕ་ནི་འགྲོ་སོང་ཆེན་པོ་བཏང་མི་དགོས་ལེ། སང་ཉིན་དེ་ནི་ང་ལ་ནི་དེ་ནི་ཁྱི་འཁོར་འོང་དུས་དེ་ལ་ཙེག་བཟོ་ཧ་ནི་དེ་ནི་འཁོར་ཆོག་འདུག་ཆོག་ལེ་དེ་རེད་དེ་འདུག་བ། ཐོ་ཙི་ཟེར་རྒྱ་ལེ་གི་ནང་ནས་ཕམ་ཁ་ཆེ་ཤོས་དེ་ག་རེ་རེད་འདུག་ཟེར་དུས་བུ་རྒྱུད་སློབ་གྲྭ་ལ་མངགས་ཡོད་ཀྱི་དེ་རེད་དེ་འདུག་བ་ད། ད་ཁོ་ཚོ་མི་ཚེ་གཅིག་ལ་ཐོ་ཙི་ཟེར་ནས་ཐོ་ཙི་ཟེར་ཟེར་ཟེར་ནས་དོ་ཟིན་ཕ་མ་རྒན་གོག་དེ་ཚོ་ཐམས་ཅད་དེ་མི་ཚེ་གཅིག་གི་ནང་ན་དཀའ་ངལ་སྡུག་བསྔལ་ཡོད་ཚད་དེ་དེའི་གི་སྟེང་ན་བཏང་ཚར་དུས་དེ་ལ་ཚུར་འཁོར་སྐྱོད་སར་ཐུག་དུས་དེ་ལ་དེ་ནས་སྐོར་རྒྱག་ཟེར་ཡོང་ན་མ་ཟེར་ནི་རེད་དེ་འདུག་བ། ད་དེ་འདྲ་རེད་དེ་ལ་རེད་དེ་དུ་རུང་རེད་ཚར་དུས་དེ་ལ་དེ་ནས་དེ་ཚོ་གི་དེ་ནས་ད་ཁུར་པོ་སུ་རེད་དེ་ད་ཁྱིམ་ཚང་གཅིག་ལ་ཆ་བཞག་ན་ཁུར་པོ་སུ་རེད་དེ་དུས་ད། ཡང་དེ་ཚོས་དེ་འདྲ་ཟེར་ནས་བཤད་གི་འདུག་བ་དེང་སང་། དེ་མ་རེད། གྲྭ་བ་དེ་ཚོ་གྲྭ་རྒན་མ་ཟེར་གྱི་དེ་ཚོ་ཐམས་ཅད་དེ་དེ་ནས་ད་འདུག་ས་སྐྱིད་པོ། དེ་ནི་བསྡད་དེ་ནི་དེ་ནི་སྤྱི་ཚོགས་ཀྱི་སྣུམ་ཚད་ཁོ་ཁྱེད་རང་སྣུམ་འོ་ཚད་བཅུད་འོ་ཚད་དེ་ཁོ་ཚོ་གི་འཇབ་ནི་བསྡད་འདུག་ལ་ཟེར། ད་དེ་རེད་མི་འདུག་བ། དེ་དུས་དེ་ད་དེ་ནི་གྲྭ་བ་དེ་ཚོ་ཐམས་ཅད་ཀྱི་ནང་ནས་ཡ་ད་ཅིག་བཤད་གྲྭ་དེ་ཚོ་ཐམས་ཅད་ནང་ནི་ཕ་མགོ་དཀར་ངོ་མདོག་ལ་ལྟ་གྱི་ནི་རྒྱག་དེ་ད་ཕ་ཆེ་ཧ་གོ་ལེ་ས་རྐྱང་རྐྱང་འོ་ལེ་ད། འདི་གྲྭ་རྒན་དེ་ཚོ་ཐམས་ཅད་དེ་ལ་དེ་ནི་ཚོགས་རེ་ལས་སྣུམ་རེ་ལས་རྐྱང་རྐྱང་ཨ་ད་འོ་ཟེར་དེ་འོ་ལེ་རེད། དེ་འདྲ་འོ་ལེ་རེད། འོ་ལེ་རེད། དེ་དེ་ཚོ་ཐམས་ཅད་ཀྱི་ནང་ན་ད་ཉམས་ཚ་དང་ཉམས་ཆེ་ཡ་ཐམས་ཅད་ཀྱི་ཆེ་སའི་སོགས་དང་གཅིག་ཏུ་རེད། དེ་ནི་ད། ཁྲི་ལྔ་རེ་དྲུག་རེ་བརྒྱད་རེ་དགུ་རེ་ཟེར་དུས་ཁྱོད་འདྲ་ས་ཞིང་སོགས་རེ་དེ་དངུལ་གྱིས་བཞག་དེ་ཟི་ལོ་ཟེར་ཁ་འདྲ་ཅིག་རེད། དེ་འོ་རེ་ལེ་ཡ། དེ་སུ་དེ་ད་ཚོགས་ཚེ་སྣུམ་ཚེ་སྐྱིད་ཚེ་ཚང་མ་དེ་དེ་གི་ནང་ན་འགྲོ་སོང་ད་དུས་རེ་འོ་ལེ་མ་རེད། དེ་ཟ་མ་ཡག་པོ་འདྲ་ཅིག་རག་འདུག་གི་ཡོད་ཀྱི་རེད། ད་ཡིན་ན་ཁོ་ཚོས་ག་རེ་ཟེར་གི་དེ་གཅིག་དུས་ད་ནི་དེ་ནི་ད་དེང་སང་ང་ཚོ་སྤྱི་ཚོགས་གི་ནང་ནས་དེ་གྲྭ་བའི་སྤྱི་ཚོགས་གི་ནང་ནས་གྲྭ་རྒྱགས་གི་སྤྱི་ཚོགས་གི་ནང་ནས་མཐོང་འོང་དུས་དེ་ལ་དེ་ནི་ད་ཁྱིམ་ཚང་གཅིག་གི་མི་ཤི་སོང་ན་དེ་ཚང་གི་ཁྱིམ་ཚང་དེ་གི་དེ་ནི་ཁྱེད་རང་ཡོད་ཡོད་མེད་མེད་དེ་བླ་མ་གྲྭ་བ་ལ་ཕུལ་ཡོད་དེ་དེ་ཙམ་དཔའ་ཧོང་ལ་འབྱོར་སོང་ཡོད་ཟེར། ད་ཁྱེད་རང་དེ་ནི་ཁོ་སྤྱི་ཚོགས་གི་རོ་ཅིག་མི་རིགས་ས་འདྲ་ནི་ཁྱེད་རང་ཕུལ་གི་ཧོ་ན་མི་ཚེ་ག་གྲྭ་བ་ཐམས་ཅད་ལ་ནི་སོག་པོ་འོང་དུ་གུ་ལི་སྣེ་གཅིག་ཕུལ་གི་མི་ད་དེ་དེ་མི་ནི་དེ་ཚོ་ག་ནི་ག་ནི་ཆེ་བའི་ཕུལ་གི་ཧོ་ན་མི་ཚེ་དེ་ག་རིགས་མི་ད་ལེ་ང་གི་གི་ནི་དེ་ནི་ད་མི་ཚེ་གཅིག་ལ་ཕལ་ཆེར་ཚོ་རེ་དེ་ནི་དེ་གི་ཀོ་ཁ་གྲོང་ཆོག་ཟེར་ནས་འགྲོ་འདུག་གི་ཡོད་རེད། དེ་ཡིན་ན་དེ་འདྲ་ཟེར་ནས་སོག་པོ་རེད་འགྲོ་དགོས་ལེ། ཁྱིམ་ཚང་གཅིག་མི་ཡིན་ཕོག་འགྲོ་དགོས་ལེ། ཅིག་སུ་གཅིག་གི་ཕུལ་མ་དགོས་ལེ། ག་འབུལ་བ་ཕུལ་མི་ཡོང་རུག་ལེ། མི་ཡོང་ལེ་མ་ཚད་ལེ་གི་དེ་ནི་ད་རིན་མེད་ཞབས་ཞུ་རྐྱང་རྐྱང་ཟེར་དེ་ནི་ནང་ཉིན་སེང་ཟེར་ནས་འགྲོ་གི་ཐུབ་རུག་ལེ། ད་གལ་སྲིད་ཁྱེད་རང་གཞན་ཡོང་ན་དེ་ནི་ད་ཉི་མ་རེ་རེ་ལ་སྒོར་མོ་100་200་ཟེར་ཕུལ་ཡོང་དུས་ད་དེ་ཁོ་ཐང་མཚམས་མཚམས་ན་ཡོད་མཚམས་མཚམས་ན་མེད། དེ་ནི་དེ་འདྲ་ཟེར་ནས་འགྲོ་དགོས་གི་འདུག་ལེ། དེ་སོང་དེ་ལེ་དེ་གི་ནམ་ལངས་མི་རུག་ཟེར་ནས་རྒྱུག་ཏུ་དགོས་རུག་ལེ། དེ་དེ་འདྲ་ཟེར་ནས་གཅིག་ཏུ་ཤོག་ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་སྟེང་གི་དེ་ནི་ལས་ཆུང་ལས་འདུག་མི་དེ་ཚོ་ཐམས་ཅད་ལ་ཉི་མ་རེ་ལ་200་ཁ་རག་ལེ་ཚོ་རོགས་ཟེར་ནས་གཞན་དུ་དགོས་ཡོད་རེད་མ་གཏོགས་ལས་ཀ་ལས་འདུག་ཐུབ་རྒྱུ་ཡོད་རེད་མ་རེད། དེ་དེ་འདྲ་ཟེར་ནས་འགྲོ་འདུག་ཡོད་རེད། དེ་དེ་ནི་ཚོགས་ཚེ་སྣུམ་ཚེ་དེ་ནི་ཕུལ་རྒྱ་ལེ་དེ་ཡོད་དེ་ཐམས་ཅད་དཔའ་ཧོང་ལ་འབྱོར་སོང་ནས་རྫོགས་ནས་ཀྱི་དེ་ཚོ་ཐམས་ཅད་དེ་ད་ཁོ་ཁ་རོག་གཞུང་ལས་ཁང་འདྲ་འདྲ་ཡང་མིན་ན་དེ་ནི་ག་གཅིག་ལ་དེ་རོགས་ཟེར་སྤྱི་ཚོགས་ཀྱི་ནང་ན་མ་རྒྱུས་ལོན་ཞིབ་འཇུག་མ་ཟེར་ང་ཁ་རོག་སྟོང་བསམ་བཏང་དེ་ནི་ཟེར་ཉིས་ས་གི་ནང་ན་གཉིད་མི་ཟེར་འདི་བསམ་བློ་བཏང་དེ་ནི་དེ་རོགས་རེད་སོང་ཧོ་ད་བསམ་ནས་ཁྱེད་རང་སྐད་ཆ་བཤད་དེ་ལ་ཡིན་ན་མ་གཏོགས་དེ་འཚོ་བ་ངོ་མ་གི་སྟེང་ནས་དེ་རོགས་རེད་དེ་མི་འདུག་བ། མེད་མེད་ལས་མ་ཚད་ལས་ཀྱི་དེ་ནི་མང་ཚོགས་དེ་ཚོ་ཐམས་ཅད་དེ་གི་ད་མི་ཤི་འདི་བླ་མ་གྲྭ་གདན་གི་ཐོ་རོ་ག་དེ་ནི་ངེད་ཀའི་ཁྱི་ད་དེ་མིང་བོ་གི་དེ་སུ་གཅིག་གི་རྫོང་དུ་མི་ད་དེ་མ་བྲིས་ལ་ངེད་ཀའི་གི་གདན་རྒྱུ་ཉན་མི་ད་བླ་མ་གྲྭ་བ་མེ་རིའི་ཁུར་སོང་ད་ཀོང་རིའི་ཁུར་སོང་ད་ང་ཚོ་མི་ཤི་འགྲོ་དུས་དེ་ལ་རོ་ཁྲིག་ཁྲིག་བས་མི་སྙིང་ཧེ་མི་ད་རྫོང་དུ་དེ་དེའི་སྡུག་བསྔལ་དེ་ཤེས་འདུག་ད་མ་གཏོགས་བླ་མ་གྲྭ་བ་ཆེ་མ་འབུལ་རྒྱུ་ཆེ་ད་ཁུར་རྒྱུ་ཆེ་ད་ཁུར་འགྲོ་རོགས་དེ་ཐམས་ཅད་དེ་གདན་དུ་དགོས་རྒྱུ་དེ་གི་དཀའ་མོ་རེད་དེ་ད་ཟེར་གི་མི་འདུག་བ། དེ་གི་གདན་རྒྱུ་མི་རྙེད་རྒྱུ་དེ་དཀའ་མོ་རེད་འདུག་ཟེར་དེ་ནི་དེ། འཚོ་བ་གི་ནང་ན་དེ་འདྲ་རྐྱང་རྐྱང་རེད་འདུག་རེད། དེ་སུ་གི་དབྱེ་བ་དེ་ཚོ་ཐམས་ཅད་དེ་ཤེས་དེ་ནི་དེ་གི་དེ་ནི་དགེ་འདུན་པ་ཟེར་གྱི་དེ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ཚོགས་ཀྱི་འཚོ་བ་གི་ནང་ནས་བསམ་བློ་བཏང་བ་ཡིན་ན་འདྲ། རིག་གནས་རྒྱུན་འཛིན་གྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་འདྲ། དགེ་འདུན་པ་དེ་ཚོ་ཐམས་ཅད་ཀྱི་ཉི་མ་རེ་རེ་གི་དེ་ནི་ད་ཐོས་བསམ་སྒོམ་གསུམ་གྱི་ལས་ཀ་ལས་རྒྱུ་ཡིན་ན་རེད། དེ་ཚོ་ཐམས་ཅད་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་དེ་ང་ཚོ་ཅིག་འདི་གི་མི་རིགས་འདི་འདྲ་རེ་ལ་བསམ་བློ་བཏང་བ་ཡིན་ན་དགེ་འདུན་པ་ཟེར་གྱི་འདི་གི་མི་འདི་ཚོ་འདྲ་ཁ་ཅིག་རེ་ཅིག་རྩ་བ་རང་ནས་རིན་ཐང་རྒྱག་མི་ཤེས་ལས་ཀྱི་མི་རྐྱང་རྐྱང་རེད་དེ་འདུག་བ། ཡིན་ན་འདི་ཧ་གོ་ཧོ་ལ་མ་རེད། ད་དེ་འདྲ་ཅིག་གི་སྟེང་ནས་དེ་ནས་དགེ་འདུན་པ་གི་སྐད་ཆ་དེ་འདྲ་བཤད་དུ་མི་ཅིག་སུ་གཅིག་མི་འདུག་བ། དགེ་འདུན་པ་དེ་དེ་འདྲ་ཅིག་རེད་འདུག་ཟེར་སུ་གཅིག་ཡོད་ལ་མ་རེད། ཉི་མ་གཅིག་ལ་དེ་ནས་དགེ་འདུན་པ་ཅིག་གི་ལས་ཀ་ཟ་བ་ངན་པ་ཅིག་ཟེར་ཡོང་གི་ཡོད་ན་ལམ་སང་དེ་ནས་དེ་བཙག་པར་བཙག་རྒྱོག་བཙག་ཅིག་དེ་ནས་དགེ་འདུན་པ་དེ་ཚོ་ཐམས་ཅད་དེ་མ་དེ་ནས་ཤེས་ས་ཨ་ཉེ་མི་ཉེ་བལྟ་དེ་ནས་དེ་འདྲ་ཟེར་ནས་བལྟས་དེ་འདུག་བ། དེ་དཔེ་མི་སྲིད་པ་གི་སོ་རེ་ཟེར་འདུག་ལ་རེད། རྫོགས་བྱེད་ཀྱི་དོན་དག་དེ་ནི་དེ་ཡུལ་རེད། དེ་དགེ་འདུན་པ་དེ་ཚོ་ཐམས་ཅད་དེ་ད་དུ་རོགས་ཟེར་འདུག་ཀྱི་དེ་ཚོ་དེ་ང་ཚོ་བོད་ཀྱི་དེ་ནི་མི་རིགས་འདི་གི་སོ་རེ་ཟེར་དེ་ལས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གསུང་ན་ཟེར་དེ་ལས་ཀྱི་རྟགས་འདྲ་ཡིན་ས་རེད་བསམ་འདུག་ཀྱི་འདྲ་ཅིག་དེ་འདྲ་རེད་དེ་འདུག་ དེ་རེད་དེ་ལ་རེད། དེ་རོགས་ཟེར་དུས་དེ་ལ་དེ་ནས་དེ་སོགས་ཀྱི་སྟེང་ནས་ཡིན་ན་དེ་ནས་ང་ཚོའི་གི་ངོས་ནས་ཡིན་ན་ད་དགེ་འདུན་པ་ཟེར་གྱི་དེ་འདི་འདྲ་ཅིག་གི་དེ་ནས་རིན་ཐང་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། ཆོས་འཇིག་རྟེན་ག་རེ་ངོས་ནས་ཡིན་ན་དེ་འདི་དཔེ་མི་སྲིད་པ་གི་དྲག་པོ་ཅིག་ཡིན་རྒྱུ་དེ་ཧ་གོ་དགོས་གི་འདུག་དེ་ཧ་གོ་ན་དེ་ནས་དེ་སུས་གི་སྐོར་དེ་ང་རང་ཚོ་གི་དེ་གི་རིན་ཐང་དེ་ཧ་གོ་ན་མི་ལ་དེ་ས་གོ་བརྡ་སྤྲད་རྒྱུ་འདྲ་ཅིག་ཡོད་རེད་བ། ད་གཞན་གི་སྤྱི་ཚོགས་ནང་ནས་མང་ཆེ་ས་གི་དོགས་ཟེར་འདུག་དེ་ཨེ་ཁི་ད་ལོ་དེ་ནས་ད་པ་བན་དེ་གཉིས་རེ་གཉིས་ཀྱིས་བཟོ་ལས་དུས་ད་ངས་དེ་ནས་ད་འདི་གི་རྡོ་བརྩེགས་དགོས་མི་གདའ་དུས་དེ་ནས་ས་འཁུར་དགོས་མི་གདའ་དུས་ས་ན་ས་བརྩེགས་རྡོ་བརྩེགས་འཁུར་རྒྱུ་རྐྱང་རྐྱང་གི་རིན་ཐང་ཡིན་སྐོར་མ་རེད། མི་དེ་ལ་དེ་ནས་རིན་ཐང་ཡོད་ས་གི་ལས་ཀ་མང་པོ་ཡོད་ལེ་རེད། དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ན་ལས་རིགས་དེ་ལ་དེ་ནས་ལུས་ཤུགས་ཀྱི་ངལ་རྩོལ་ཟེར་རྒྱུ་གཅིག་དང་ཀླད་ཤུགས་ཀྱི་ངལ་རྩོལ་ཟེར་རྒྱུ་གཅིག་གི་ངལ་རྩོལ་རྐྱང་རྐྱང་གི་དེ་ནས་བཤད་ན་ངལ་རྩོལ་སྣ་གཉིས་བཤད་རྒྱུ་ལེ་རེད་དེ། ལུས་ཤུགས་ཀྱི་ངལ་རྩོལ་ཟེར་རྒྱུ་དེ་དེ་ནས་ད་ལུས་པོ་གི་དེ་ནས་དཀའ་ངལ་ཟེར་དེ་ནས་དེ་ནས་ད་ད་ལྟ་ངས་གི་དཔེར་ན་རྒྱ་གི་བཤད་ན་ཐིག་ལེ་ཧོ་དང་ཐིག་ལེ་ལོ་དང་ཟེར་གི་ཡོད་རེད་དེ། ལུས་པོ་གི་ནུས་པ་གི་སྟེང་གི་དེ་ནས་ལོ་དང་ངལ་རྩོལ་གི་དེ་ནས་ལས་ཀ་ལས་རྒྱུ། དེ་ནས་ད་ཡ་དེ་མ་ཡིན་པ་གི་ལས་ཀ་གི་ལས་རིགས་གཅིག་དེ་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་དེ་ནས་ཀླད་ཤུགས་ངལ་རྩོལ་ཟེར་གི་ཡོད་རེད་དེ། ནོ་ལི་ད་ཁོ་ཀླད་པ་གི་དེ་ནས་ཁོ་ལོ་དང་ཟེར་དེ་ནི་ད་དེ་རུག་ཟེར་དེ་ནི་དེ་གི་དེ་ནས་ད་འདི་གི་ལས་ཀ་ཅིག་ཡོད་ལེ་རེད། དེ་ཟེར་དུས་དེ་ལ་ད་ང་ཚོ་ནང་ལའང་མ་ཡིན་རུག་ཟེར་ན་གི་ལས་ཀ་ལས་འདུག་གི་ཡོད་རེད། འདི་ལ་ངལ་རྩོལ་བཟོ་ལེ་རེད་དེ། འདིའི་ངལ་རྩོལ་དེ་ལ་ག་རེ་བཟོ་ལེ་རེད་ཟེར་ན་དེ་ནི་ཀླད་ཤུགས་ངལ་རྩོལ་ཟེར་ལེ་རེད་དེ། ཀླད་པ་གི་ངལ་རྩོལ་རེད་དེ། ཀླད་པ་ངལ་རྩོལ་རྒྱག་རྒྱུ་དེ་རིན་ཐང་དེ་ནི་ལུས་པོ་གི་ངལ་རྩོལ་ལས་ཀྱང་ཀླད་པ་ངལ་རྩོལ་དེ་རིན་ཐང་ཆེ་གི་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་གི་སྟེང་གི་དེ་ནི་ཅིག་སྤྱི་ཚོགས་ཀྱི་ནང་གི་རིན་ཐང་ཅན་གྱི་བཟའ་བ་དང་རིན་ཐང་ཅན་གྱི་དངོས་པོ་དེ་ཚོ་ཐམས་ཅད་དེ་བརྒྱ་ཆ་80 90་དེ་དེ་ནི་ཁོ་ཀླད་ཤུགས་ངལ་རྩོལ་ལ་བརྟེན་དེ་ནི་བསྐྲུན་འོང་ནི་རྐྱང་རྐྱང་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་ང་ཚོའི་ཀླད་ཤུགས་ངལ་རྩོལ་ཟེར་དེ་ནི་ནམ་ལངས་མི་རུང་ཟེར་ན་ལས་ཀ་ལས་འདུག་ཡོད་རེད་དེ། འདི་ལ་ངལ་རྩོལ་བཟོ་ལེ་རེད་དེ། ངལ་རྩོལ་བཟོ་ལེ་རེད་མ་གཏོགས་དེ་ནི་ཉིད་བཟོ་ལེ་མ་རེད། འདི་ལ་ངལ་རྩོལ་བཟོ་ལེ་རེད། འདི་ཉིད་བཟོ་ལེ་མ་རེད་དེ། ནམ་ལངས་མི་རུང་ཟེར་ན་འདི་རྐྱང་རྐྱང་ངལ་རྩོལ་རྐྱང་རྐྱང་ལས་འདུག་ཡོད་རེད། ད་དེ་ངལ་རྩོལ་དེ་ཆི་ལ་རེད་ཟེར་ན་སྤྱི་ཕན་གྱི་ལས་ཀ་རྐྱང་རྐྱང་ལས་འདུག་ཡོད་རེད་མ་གཏོགས་དེ། སོ་སོ་གི་སྒོར་མོ་གསོག་བྱེད་ཀྱི་ལས་ཀ་ལས་འདུག་ཡོད་མ་རེད། དེ་ལས་ཀ་ཨི་ད་ཅིག་ཏུ་རེད། དེ་ང་ཚོ་དགོན་པ་གཅིག་གི་ནང་ནས་བསམ་བློ་བཏང་ཁོག་བྱས་ར་དེ་ནི་དགོན་པ་གི་ནང་ལོགས་གི་དེ་ནི་ད་ཁ་ཤས་དེ་ནི་དགོན་པ་དེ་གི་ནང་གི་དེ་ནི་དཔལ་འབྱོར་རེད། དེ་ནང་བཞིན་ཅན་གི་དགོན་པ་གི་དེ་ནི་དབང་ཤུགས་རེད། དེ་ཚོ་ཚང་མ་སྒེར་གཅོད་ཟེར་ནས་དེ་འདྲ་ལས་དུ་མང་པོ་ཅིག་ཡོད་རེད། དེ་ཚོ་ཕར་ཕུད་ཚར་དུས། དེ་ནི་དེ་དགེ་འདུན་པ་གི་བརྒྱ་ཆ་80 90་དེ་ལ་ལྟོས་ཤོག་ད་རླངས་འཁོར་ཡག་པོ་བསྐོར་དུ་མོ་ཅིག་མི་འདུག་བ། དེ་རླངས་འཁོར་ཅིག་ལ་འོ་ད་ཆེ་འདྲ་ཡག་པོ་ཅིག་བསྐོར་དུ་བསམ་དུ་མོ་གི་མི་གཅིག་ག་ཡོད་ལ་མ་རེད་ད། རེ་རེ་གཉིས་གཉིས་ཁྱེད་རང་འོ་ཅིག་དེ་ཚོ་ཐམས་ཅད་དེ་དེ་ནི་དགོན་པ་དང་ནི་དེ་ནི་དེ་ཅིག་ཡོན་བདག་དང་དགོན་པ་དང་དེ་འདྲའི་གི་དེ་ནི་ཐོབ་ཐང་དང་དཔལ་འབྱོར་མང་པོ་ཅིག་སྒེར་གཅོད་ཟེར་དུ་མོ་དེ་ཚོ་ཐམས་ཅད་འདྲ་ཡིན་ན་ད་དེ་ས་ཁས་ལེན་འདྲ་ཁས་འདྲ་རག་འདུག་ཡོད་རེད། དེ་དམིགས་བསལ་རེད་རེད་བ། དེ་མ་གཏོགས་ཁོ་ཁྱོན་ཡོངས་ཀྱི་དེ་ནི་དགོན་པ་སྤྱི་ཚོགས་ཀྱི་ནང་ནས་བསམ་བློ་བཏང་ཁ་ཅིག་རེད། ད་རླངས་འཁོར་ཅང་མེད་ཅོ་མེད་ཀྱི་བསྐོར་འདུག་མི་སུ་གཅིག་མི་འདུག་བ། དེ་མ་གོ་དེ་ནི་དེ་རིང་ད་ངོ་མས་ཟེར་དགོས་ཡོད་ན་དེ་ནི་དགོན་པ་གི་ནང་གི་དཔེ་རུ་ཆ་བཞག་ན་མི་ཚེ་གཅིག་གི་ནང་ན་ནང་ཉིན་མཚན་ཟེར་ནས་དེ་ནི་སློབ་གསོ་གི་བྱ་བ་སྒྲུབ་འདུག་མི་དེ་ཚོའི་ནང་ལོགས་ལ་སྒོར་མོ་3000་འཁོར་དགོས་ཟེར་གྱི་ཡིན་ན་ད་འཁོར་ཐུབ་མི་ག་ཚད་ཡོད་ཁོ་འོ་ན་བསམ་འདུག་རྒྱུ་འདྲ་ཅིག་རེད་དེ་ཡོད་རེད། ད་དེ་འདྲ་ཟེར་དུས་དེ་ལ་དེ་ནི་རང་རང་སོ་སོ་གི་དེ་ནི་ཁེ་ཕན་ག་རེ་སྒྲུབ་གི་འདུག་ད་རང་རང་སོ་སོ་ཁེ་ཕན་སྒྲུབ་གི་འདུག་ད་སྤྱི་ཕན་གི་ཁེ་ཕན་སྒྲུབ་གི་འདུག་དེ་ལས་འདུག་རྒྱུ་དེ་གི་དེ་ནི་ད་ང་ཚོ་དེ་ནི་སྤྱི་ཚོགས་ཀྱི་ནང་ལ་དེ་ནི་ད་ཅིག་རིན་ཐང་ག་རེ་སུ་བསྐྲུན་གི་འདུག་རེད་བ། དེ་ཚོ་གི་དེ་ནི་ལྟོས་ཤོག་ད་དེ་ནི་ད་ཅིག་དགེ་འདུན་པ་ཟེར་རྒྱུ་འདི་ད་དངོས་གནས་དྲང་གནས་བསམ་བློ་བཏང་ཤེས་མི་ཅིག་གི་མི་ནི་བསམ་བློ་བཏང་ན་ཧ་ལས་དགོས་རྒྱུ་ངོ་མཚར་སྐྱེ་དགོས་རྒྱུ་དེ་འདྲ་རྐྱང་རྐྱང་ཡིན་གི་ཡོད་རེད། ཁྱེད་རྣམ་པ་དེ་འདྲ་ཡོད་གི་ཡོད་མི་ཤེས། ང་ནམ་རྒྱུན་དུ་རོགས་ཟེར་དེ་ནི་སྔོན་མ་ཏོག་ཙམ་ཏོག་ཙམ་ཡར་མར་འཆང་འདུག་དུས་དེ་ལ་དེ་ནི་རྒྱ་དེ་ཚོ་ཐམས་ཅད་ཀྱི་ཁྱོད་ལས་ཀ་ཆི་ལས་མི་ཡིན་ཟེར་ཡོང་འདུག་བ། ཁྱོད་ལས་ཀ་ཆི་ཡིན་མིན་ལས་མི་ཡིན་ཟེར་དུས་དེ་ང་དགེ་རྒན་ཡིན་བཟོ་ལ་མ་རེད་ནི་དེ་ང་དགེ་རྒན་ཡིན། ང་དགེ་རྒན་ཡིན་ཟེར་དུས་ཁྱོད་དེ་ནི་ཉི་མ་གཅིག་ལ་ཆི་ལས་དགོས་ཟེར། ཉི་མ་གཅིག་ལ་ང་གི་དཔེ་ཁྲིད་བཞི་རེ་ལྔ་རེ་གསུམ་རེ་དེ་ཚོ་ས་དོ་རུག་ཟེར་ནས་བཤད་དགོས་ལ་རེད་ཟེར། དེ་ནི་དེའི་ཚར་དུས་དེ་ལ་ད་དགེ་རྒན་ཡིན་ན་དེ་བཤད་རྒྱུ་མི་སྲིད་དགོས་ལ་མ་རེད། དེ་ཚད་ལ་མ་རེད་ལེ། ད་དེ་གི་ཐོག་དེ་ནི་དགོན་པ་གི་དོ་དམ་རེད། གྲྭ་པ་དེ་ཚོ་ཐམས་ཅད་ཀྱི་འཚོ་བ་ཚུན་ཆོད་ཀྱི་སྟེང་ནས་འཇོན་ཚུན་ཆོད་མ་འཇོན་ཚུན་ཆོད་དོ་རུག་ཟེར་ནས་ལས་ནི་དགོས་རེད། དེ་གི་སྟེང་ནས་ད་དགོན་པ་གི་དོ་དམ་ན་ག་རེ་ཡིན་ན་དེ་ལས་ནི་དགོས་དུས་དེ་ལ། དེ་ནས་ཁྱོད་ལ་ཟླ་གཅིག་ལ་དེ་ནས་工资ག་ཚད་འཁུར་རྒྱུ་ཡོད་རེད་ཟེར་དེ་དྲིས་ཡོང་འདུག་བ། དེ་ད་དངུལ་ཕོགས་ག་ཚད་འཁུར་རྒྱུ་ཡོད་རེད་ཟེར། ང་ལ་དེ་ནས་དངུལ་ཕོགས་འོ་ལ་མ་རེད་ཟེར་དུས་དེ་ལ་དེ་ཁྱོད་ཟ་རྒྱུ་ཅིག་ཆེ་བའི་དགོས་རེད། གོན་རྒྱུ་ཆེ་བའི་དགོས་ཟེར། ང་ཟ་རྒྱུ་ཟ་མ་གཞན་འོང་རེད་དེ་དངུལ་ཕོགས་ཆེ་བ་ལ་མ་རེད་ཟེར་དེ་འདྲ་ཟེར་ནས་བཤད་རྒྱུ་དེ། དེ་ནས་སང་ཉིན་གྱི་ནངས་ནི་ཆི་ཟེར་དགོས་རེད་ཟེར་གི་འདུག་བ། དེ་མི་ཤེས་ཚོ་དགོས་རེད་དེ། ད་སང་ཉིན་གྱི་ནངས་ནི་དེ་དུས་ཆི་དྲག་གང་དྲག་ཟེར་གྱི་མི་ཟེར་དེ་ད་ནངས་དུས་ཆི་དགོས་ང་གི་ཤེས་ལ་མ་རེད་ལེ་དེ། དེ་འདྲ་ཟེར་དུས་དེ་ལ་དེ་ཁོ་ཚོ་ཧ་ལས་འགྲོ་འདུག་ལེ་དེ། ཧ་ལས་འགྲོ་འདུག་དེ་ངོ་མས་ཟེར་ན་བསམ་བློ་བཏང་ན་ད་ལྟའི་སྤྱི་ཚོགས་ཀྱི་ནང་ན་ཧ་ལས་དགོས་རྒྱུ་རེད་དེ་འདུག་བ། དངོས་གནས་དྲང་གནས་ཧ་ལས་དགོས་རྒྱུ་རེད་དེ་འདུག་ད། དེ་འདྲ་ཟེར་དུས་དེ་ལ་དེ་ནི་ད་ད་ལྟ་ངེད་ཀྱི་རྒྱ་གི་བཤད་དུས་དེ་ལ་སྒེར་སེམས་གཏིང་ནས་མེད་པ་གི་ལེགས་སྐྱེས་འབུལ་རྒྱུ་ཟེར་ནོ་ཞིག་དེ་རེད་ནི་འདུག་བ། 无私的奉献ཟེར་རེད་ད། ཁོ་རྩ་བ་རང་ནས་ཁོ་སྒེར་གྱི་བསམ་པ་མེད་ལེ་གི་དེ་ནི་ད་ལེགས་སྐྱེས་འབུལ་རྒྱུ་གི་དེ་འདྲ་གི་དེ་ནི་དེ་གི་ལས་ཀ་དེ་རེད་ནི་འདུག་བ། དེ་ལས་འདི་མོ་ཅིག་སྤྱི་ཚོགས་ཀྱི་ནང་ན་འོ་ལེ་རེད་དེ་ཡོད་ལེ་མ་རེད་དེ། དེ་ནི་དེ་འདྲ་མེད་ན་དེ་ནི་ད་འདི་གི་དེ་ནི་དཔེ་ཆ་སློབ་གཉེར་ཟེར་ནོ་མོ་དེ་རྐྱང་རྐྱང་དེ་འདྲ་རེད་ཟེར་ན་དེ་མ་རེད། ངས་ད་ལྟ་ངེད་ཀྱི་ད་ལྟ་ཁ་གཏད་ས་རེད་གི་དེ་ནི་བཤད་ལེ་རེད་མ་གཏོགས་འདོན་པ་འདོན་རྒྱུ་དེ་རིག་གནས་རྒྱུན་འཛིན་ཟེར་འདུག་ལེ་རེད་དེ། ཚོགས་པ་འཚོགས་རྒྱུ་དེ་རིག་གནས་རྒྱུན་འཛིན་ཟེར་འདུག་གི་ཡོད་རེད། གཏོར་མ་བཅའ་རྒྱུ་དེ་རིག་གནས་རྒྱུན་འཛིན་ཟེར་འདུག་གི་ཡོད་རེད། འདོན་གཏོང་སྤུར་འབུལ་གདུང་གསུམ་ཚང་མ་དེ་རིག་གནས་རྒྱུན་འཛིན་ཟེར་འདུག་གི་ཡོད་རེད། དེ་མ་གོ་ནས་དེ་ནི་ངེད་ཀྱི་མཚམས་བསྙེན་སྒྲུབ་ཟེར་འདུག་རྒྱུ་དེ་རིག་གནས་རྒྱུན་འཛིན་ཟེར་འདུག་གི་ཡོད་རེད་དེ། ཚང་མ་དེ་རིག་གནས་ཀྱི་ངོས་ནས་བཤད་ན་རིག་གནས་རྒྱུན་འཛིན་གྱི་ལས་ཀ་རྐྱང་རྐྱང་རེད་དེ། དེ་སོགས་ཚང་མ་དེ་ཡོངས་སུ་རྫོགས་པ་དེ་རང་རང་སྒོས་ཀྱི་ངོས་ནས་དེ་ནི་ད་གི་ཐར་པ་ཐམས་ཅད་མཁྱེན་པ་རྫོགས་ཀྱི་དེ་ཕར་བཞག་དེ་ནི། གཅིག་གི་དེ་ནི་མི་རིགས་གཅིག་གི་རིག་གནས་རྒྱུན་འཛིན་གྱི་ངོས་ནས་བསམ་བློ་བཏང་ཁ་ཅིག་ར་ད་དེ་ཁོ་དངོས་གནས་དྲང་གནས་ཀྱི་དེ་ནི་ད་ལྟ་རྒྱ་གི་དེ་ནི་无私的奉献ཟེར་ནི་ཅིག་དེ་དངོས་གནས་དྲང་གནས་ཀྱི་རེད་དེ་ཡོད་རེད་ད། ང་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཟེར་འདུག་མི་དེ་ག་རེ་རེད་ཟེར་ན་དེ་ནི་གཅིག་ནི་མ་རེད། གཉིས་ནི་མ་རེད། གསུམ་ནི་མ་རེད། བཞི་ནི་མ་རེད། དགེ་འདུན་པ་99%དེ་གི་དེ་ལས་འདུག་ད་ལེ། ད་དེ་ལ་ངོ་ཚ་མ་སྐྱེས་ན་སུ་ལ་ངོ་ཚ་སྐྱེ་དགོས་རེད་དེ། དེ་ནི་དོན་དེ་ནི་དགེ་འདུན་པ་དེ་ཚོ་ཐམས་ཅད་དེ་ཡ་ཅིག་ད་དེ་གི་སྤྱི་ཚོགས་ཀྱི་ལྟ་བ་དེ་གི་ཤན་ཤུགས་འདྲ་ཅིག་ཚོར་ཐབས་དེ་ནི་དེ་ནི་དགེ་འདུན་པ་ཅིག་ད་ཚོགས་པ་ཡག་པོ་ཚོགས་དེ་དཔེ་རུ་ཆ་བཞག་ན་དེ་ནི་ད་གི་དགེ་འདུན་པ་ཅིག་གི་ད་དེ་ནི་འདུ་ཁང་ཅིག་གི་ནང་ལོགས་ལ་དེ་ནི་ཚང་མ་དེ་ནི་དབུ་དེ་ཚོ་ཐམས་ཅད་འོ་རི་ལས་ཞྭ་ཆུ་རྣམས་སུ་མནབས། དེ་ནི་བཀའ་བརྒྱུད་མགུར་མཚོ་ཅིག་ཚོགས་བཞག་ན་ད་དེ་དེ་ནི་ཡག་པོ་ད་སྐོར་སྐད་ཟེར་དེ་ནི་ཨ་སྐོར་མ་སྐོར་ཟེར་མི་ཅིག་མི་འདུག་བ། ད་མི་སྐྱ་ཕོ་ཉ་དེ་ཚོ་དེ་ཁོ་ལོ་ཁོ་ཉི་མ་རྒྱ་མཚོ་མང་པོ་གི་ནང་ནས་སྐོར་རེ་ས་དེ་ནི་དྲི་ཡིལ་ཅིག་བཙོང་དེ་ནི་དེ་བྱུང་ན་ད་དེ་ཡ་སྐོར་མ་སྐོར་ཅི་འདྲ་ས་ཡིན་བས་ད་ཅི་སྐྱེ་མི་མི་བས་དེ་གསལ་པོ་ཡིན་ཁོ་ན་ང་ཚོའི་ཚེ་གཅིག་ལ་དེ་ཟེར་འདུག་ལེ་ཡིན་ཡ། དེ་ནི་ད་དེ་ཁྱེད་ཚོ་དེ་ནི་གསལ་པོ་མིན་ནི་རེད་ཟེར། ད་དེ་གཅིག་པ་རེད་བ། དེ་དེ་ཁོ་ཚོ་གི་རིག་གནས་རྒྱུན་འཛིན་ཟེར་གི་ཡོད་རེད། ཆོས་སྒྲུབ་གི་ཡོད་རེད། དེ་དྲག་པོ་ཡིན་ན་དེ་དགེ་འདུན་པ་དེ་ཚོ་ཐམས་ཅད་ཀྱི་མི་ཚེ་གཅིག་གི་སྟེང་ན་དེ་ལས་འདུག་གི་ཡོད་རེད། དེ་ད་དེ་དེ་ནི་ལྡབ་བརྒྱ་འགྱུར་སྟོང་འགྱུར་གི་སྐྲག་དགོས་གི་ཡོད་རེད་བ། དེ། དེ་ཡིན་དུས་དེ་ལ་དེ་ནི་དེ་སོགས་ཀྱི་སྟེང་ནས་བསམ་བློ་བཏང་ན་དགེ་འདུན་པ་ཟེར་རྒྱུ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་ད་མི་རིགས་ཀྱི་ངོས་ནས་བསམ་བློ་བཏང་ན་རིག་གནས་ཀྱི་ངོས་ནས་བསམ་བློ་བཏང་ན་རིན་ཐང་རྒྱག་མི་ཤེས་རྒྱུ་གི་དེ་འདྲ་གི་དེ་ནི་མི་ཚོ་ཅིག་རེད་དེ་འདུག་བ། ད་འདི་གི་མི་འདི་ཚོ་གི་ཨ་རུག་རེ་འོང་འདུག་རྒྱུ་དེ་གི་བསམ་བློ་དང་སྙིང་སྟོབས་དེ་ག་ནས་ཐོན་ཡོང་ནི་ཡིན་ན་བསམ་ན་དེ་ནི་ད་ཅིག་ངོ་མཚར་སྐྱེ་དགོས་ཅིག་གི་བྱ་བ་ཡིན་གི་ཡོད་རེད། ངོ་མ་ཟེར་ན་སྤྱི་ཚོགས་ཀྱི་ནང་ནས། ད་ཡིན་ན་དེ་ནི་སྤྱི་ཚོགས་ཀྱི་ང་ཚོའི་སྤྱི་ཚོགས་ཀྱི་ནང་ན་ནི་དེ་ཕར་གོམས་གཤིས་འདྲ་ཅིག་འཇགས་དེ་ནི་དེ་དགེ་འདུན་པ་རེད་དེ་དོ་དགོས་ཡ་ཟེར་མི་འདྲ་ཅིག་རེད་དེ་དེ་ལོ་རེད་མ་གཏོགས་དེ་ནི་དེ་འདི་དེ་ནི་ངོ་མཚར་ཅིག་རེད་འདུག་ད་ངོ་མ་ཁྱིམ་ཚང་གཅིག་གི་ནང་གི་དཔེར་ན་སློབ་མ་སློབ་གྲྭ་དེ་ཚོ་ཐམས་ཅད་འདྲ་རུ་ཆ་བཞག་ར་ཕྱི་སོག་གི་ངོ་མ་ད་ཁོ་རིག་གནས་ཀྱི་དོན་དག་ལ་ལས་ཀ་ལས་འདུག་ན་རྫ་ཙིག་ལ་ཁོར་གི་སློབ་གྲྭ་དེ་ཚོ་ཚང་མ་དེ་ཚུར་རོགས་འདུག་ན་ཅིག་ལས་དགོས་ལ་རེད་ཟེར་ན་ང་ཁོང་ཁུ་མེད་དགོངས་པ་རུ་ཤོར་རོགས་གྱིས་ར། རྫོགས་དང་ནི་དེ་ནི་ཁོ་ཆད་པ་གཅོད་དུ་གྱིན་ནི་དེ་ད་ཅི་ཐུབ་ཨེ་ཡོང་མི་ཡོང་མི་ཤེས་མི་ཟེར་དུ་རོགས་ཟེར་ནི་ཤོར་ནོ་མི་ཅང་ཉག་རེད་དོ་རེད་དེ། དེ་ནི་ང་ཚོ་དེ་འདྲ་ཟེར་དེ་ནི་ད་མི་ཚེ་དེ་དུ་རོགས་ཟེར་ནི་ད་ལས་ཀ་ལས་འདུག་རྒྱུ་དེ་ཚོ་ཐམས་ཅད་དེ་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་ཅན་འདི་ཚོ་གི་སྙིང་སྟོབས་དེ་དེ་ང་ཚོའི་ཚེ་བཞག་མི་ཤེས་རྒྱུ། ལྷག་པར་དུ་དེང་སང་གི་དེ་ནི་ད་འཛམ་བུ་གླིང་གི་དེ་ནི་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་འདི་གི་ནང་ལོགས་ལ་ཚང་མ་དེ་དཔལ་འབྱོར་སྲོག་ཆགས་ལ་འགྱུར། ཚང་མ་དེ་དཔལ་འབྱོར་སྤྱི་སྙིང་དུ་ཟེར་ལེ་གི་དུས་སྐབས་འདི་གི་ནང་ལོགས་ལ་དེ་ནི་ང་ཚོ་དཔལ་འབྱོར་གྱི་ཁེ་ཕན་ཅུང་ཟད་ཙམ་ཡང་མེད་ལེ། དེ་གི་སྟེང་ནས་དེ་ནས་རིག་གནས་འདི་གི་རྒྱུན་འཛིན་གྱི་བྱ་བ་རྐྱང་རྐྱང་གི་སྟེང་ན་མི་ཚེ་ཕར་བསྟུན་ཡོད་མི་གི། འདི་གི་མི་སྣ་ཚོགས་ཚོགས་ཡོད་རྒྱུ་དེ་ཚོ་ཐམས་ཅད་དེ་གི་ད་དེ་ལ་སྙིང་ན་དེ་ནས་རབ་ཏུ་བྱུང་བ་ཟེར་གི་ཡོད་རེད། བོད་གི་དགེ་འདུན་པ་ཟེར་གི་ཡོད་རེད། དེ་འདི་ཚོ་ཐམས་ཅད་དེ་ནས་ད་དངོས་གནས་དྲང་གནས་གི་ཅིག་བཀའ་དྲིན་ཆེ། འདི་ཚོ་ཐམས་ཅད་དེ་ངོ་མའི་ངོ་མཚར་ཅན་རེད། ཨུ་ཚོ་ཐམས་ཅད་ཀྱི་སྙིང་སྟོབས་དེ་དང་ཨུ་ཚོ་ཐམས་ཅད་ཀྱི་མཛད་རྗེས་དེ་དང་ཨུ་ཚོ་ཐམས་ཅད་ཀྱི་རྒྱུན་འཁྱོངས་འདི་ལ་བལྟས་ཡོང་ན་ད་རུང་ཡང་ནི་ཅིག་རེ་བ་འདྲ་ཅིག་ཡོད་ས་མ་རེད་ནི་བསམ་འདུག་རྒྱུ་འདྲ་ཅིག་ཡིན་གོ་རེད་དེ། དེ་ཧ་གོ་འོང་དུས་དེ་ནི་ད་ང་ཚོས་ངེས་པར་ཅན་དུ་དེ་ནི་དགེ་འདུན་པ་གཅིག་གི་སྣང་བརྙན་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདི་ལ་འདི་གི་དོན་དག་ལ་ཏི་ཤ་ཏི་ཤ་དུ་རུག་ཟེར་ན་གྱོང་ཁུར་བོ་ཁུར་དགོས་ན་ཁུར་དགོས་ཀྱི་འདུག་འདི་གི་སྟེང་ན་སྲུང་སྐྱོབ་བྱེད་དགོས་ལེ་རེད་མ་གཏོགས་དེང་སང་སྤྱི་ཚོགས་ཀྱི་ནང་ནས་དགེ་འདུན་པ་གཅིག་གི་སྤྱི་ལ་ལྟ་སྟངས་དང་དགེ་འདུན་པ་ལ་ལྟ་སྟངས་དང་དགེ་འདུན་པ་ལ་འཛིན་པའི་གི་འདུ་ཤེས་དེ་ཚོ་ཐམས་ཅད་དེ་ལ་ཡག་པོ་མི་འདུག་ཟེར་དེ་ནི་ངས་ཤོད་འདུག་ཅིག་གི་རྩ་བ་དེ་དེ་རེད། དེ་གི་སྟེང་ནས་ང་ཚོའི་གི་ངོས་ནས་ཡིན་ན་དེ་ནི་ད་ཡིན་གཅིག་མིན་གཉིས་གི་དེ་ནི། འདི་གི་གནས་ཚུལ་འདྲ་དེ་དེ་ཧ་གོ་དེ་ནི་དེ་ནི་དེ་གི་སྟེང་ནས་དེ་ནི་ད་དེ་ལ་དེ་ནི་ད་མི་གཞན་ལ་གོ་བརྡ་ཅིག་བཤད། མི་གཞན་ལ་སྐད་ཆ་ཅིག་བཤད་བཞག་པ་ཡིན་ན་དེ་ནི་དེ་ཚོ་ཐམས་ཅད་ཀྱི་དེ་ནི་གོ་བརྡ་སྤྲད་སྐད་ཆ་བཤད་དེ་འདྲ་གི་དེ་ནི་ཅིག་དགེ་འདུན་པ་གི་དེ་ནི་ཐོབ་ཐང་དང་དགེ་འདུན་པ་གི་སྣང་བརྙན་དང་དགེ་འདུན་པ་གི་གནས་བབ་དེ་ཚོ་ཐམས་ཅད་དེ་སྤྱི་ཚོགས་ཀྱི་ནང་ནས་ངོས་ལེན་ཡོད་པ་ངོ་ཤེས་པ་དེ་འདྲ་ཅིག་ཡོང་རྒྱུ་གི་སྟེང་ན་དེ་ཡང་ཅིག་ང་ཚོ་གི་དེ་ནི་འབད་བརྩོན་བྱས་ན་ཡག་པོ་འདུག་རེད་བ། དེ་ཚོ་ཐམས་ཅད་དེ་ཧ་གོ་དགོས་ལེ་རེད་དེ་ཟེར།